བཞག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་འཇམ་དབྱངས་དཀར་པོའི་རྗེས་གནང་སྩལ་གནང་མཛད་པ། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་རང་བཙན་ཚོགས་འདུ་སྐོང་ཚོགས་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་10་དང་ཕྱི་ལོ་2018་ཟླ་བ་ལྔ་པའི་ཚེས་24་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་ལྔ་པའི་ཚེས་22་ཉིན་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་ནག་ཉེས་བཙུགས་ཏེ་ལོ་5འི་བཙོན་དུས་ཁྲིམས་ཐག་བཅད་པར་གཞུང་དང་གྲོས་ཚོགས། དེ་བཞིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་བའི་ཚོགས་སྡེ་ཁག་གིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་རེད། ཕྱི་ཚེས་22་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བསྒྲགས་གཏམ་ཞིག་སྤེལ་བ་དེའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཤེས་ཡོན་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་གིས་བསམ་ཚུལ་སྤེལ་བའི་གཞི་རིམ་གྱི་རང་དབང་ལོངས་སུ་སྤྱད་དེ། རྒྱ་ནག་གཞུང་ལ་བོད་ཀྱི་ས་ཁུལ་ཁག་ནང་བོད་ཀྱི་སྐད་ཡིག་སློབ་གསོའི་མཐུན་རྐྱེན་གོང་མཐོར་གཏོང་རྒྱུར་དོ་སྣང་ཆེ་ཙམ་ཡོང་ཐབས་བྱས་པ་དེར། རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་བཙུགས་ཏེ་ཉེས་ཆད་བཏང་པ་དེར་བློ་ཕམ་གཏིང་ཟབ་བྱུང་བ་བཀོད་འདུག་ལ། ད་དུང་བསྒྲགས་གཏམ་དེའི་ནང་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་དབུ་ཁྲིད་ཚོར་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་དགོས་རྒྱུ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་དང་བོད་མིའི་ངོ་བོ་སྲུང་སྐྱོབ་དགོས་པ་ཛ་དྲག་གི་འབོད་སྐུལ་ཞུ་རྒྱུ་ཡིན་ཅེས་བཀོད་ཡོད་པ་རེད། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་པིར་ཨན་ཐོ་ནིའོ་པན་ཛེ་རི་མཆོག་གིས་བསྒྲགས་གཏམ་ཞིག་སྤེལ་ནས་དེ་འདྲའི་ཉེས་ཆད་བཀལ་བ་དེར་ཐུགས་འཚབ་ཡོད་སྐོར་གསུངས་པ་དང་། ཡང་ཁོང་གི་ལས་ཁུངས་ཀྱི་འགན་འཁུར་བ་ཧྥ་རན་སིས་ཀོ་ཇོར་ཇེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། བཀྲ་ཤིས་དབང་ཕྱུག་གི་འཐབ་རྩོད་དེ་ནི་རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ལུགས་ཀྱི་ནང་གསལ་བའི་གཞི་རིམ་འགྲོ་བ་མིའི་ཐོབ་ཐང་གི་ཆ་རྐྱེན་ཞིག་རེད་ཅེས་དང་། ཡུ་རོབ་གྲོས་ཚོགས་ཀྱི་འཐུས་མིའི་ངོས་ནས་རྒྱ་ནག་གི་དཔོན་རིགས་ཚོར་གཞི་རིམ་གྱི་ལྟ་གྲུབ་ལ་བརྩིས་ནས་ཁྲིམས་གཏུག་དེ་དག་དྲང་བདེན་དང་ཕྱི་གསལ་དོན་སྙིང་ལྡན་པ་ཞིག་ཡོང་བར་ཞུ་གཏུག་རིམ་པའི་སྐབས་བསམ་ཤེས་བྱ་དགོས་ཀྱི་རེད་ཅེས་འབོད་སྐུལ་གནང་ཡོད་པ་རེད། ཕྱོགས་མཚུངས་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་ལགས་ཀྱིས། བོད་ཀྱི་སྐད་ཡིག་དེ་ནི་ཉེན་ཁའི་འོག་གནས་ཡོད་པ་ཤེས་རྟོགས་ཡོད་ཅེས་དང་། བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་བཙོན་དུས་ཀྱི་ཁྲིམས་ཐག་བཅད་པ་དེར་ངོ་རྒོལ་ཡོད་གསུངས་པ་དང་སྦྲགས། ཉེ་ཆར་ཁེ་ན་ཌའི་གྲོས་ཚོགས་ཀྱི་ནང་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་མི་སྣ་ཚོས་རྒྱ་སྐད་ལས་བོད་སྐད་མ་བརྒྱབ་པ་དེ་ནི། བོད་སྐད་ཀྱི་ནུས་པ་ཆུང་དུ་གཏོང་རྒྱུའི་སྲིད་བྱུས་ཤིག་ཡིན་པའི་མངོན་རྟགས་ཤིག་ཀྱང་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་ཉམས་ཞིབ་པ་ཇེམ་སི་ཛི་མ་མེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཞལ་པར་ཐོག་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་ཐག་ལ་བློ་ཕམ་ཡོད་པ་གསུངས་པ་དང་འབྲེལ། རྒྱལ་སྤྱིའི་ཁྲིམས་ལུགས་ལྟར་ནག་ཉེས་ར་སྤྲོད་མ་བྱུང་གི་བར་དུ་གློད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་འདིའི་ཐད་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་གསུངས་ན། ལོ་5་མ་དགོས་ཟླ་བ་5་ཡིན་ཡང་ཁྲིམས་ཐག་དེ་འདྲ་བཅད་དགོས་ཡ་ཡོད་མ་རེད་ཅེས་གསུངས་འདུག་དོན་གྲུབ་དབང་ཆེན་ལགས་ནི་འཇིགས་བྲལ་ཞེས་པ་བོད་ནང་གི་དངོས་བྱུང་གི་གློག་བརྙན་ཞིག་བཟོས་པའི་ནག་ཉེས་འོག་ལོ་6་རིང་བཙོན་འཇུག་བྱས་མཐར། སྔ་ལོ་ཕྱི་ཟླ་12་པའི་ཚེས་27་ཉིན་ཨ་རིར་གསང་སྟབས་ཀྱིས་བྲོས་བྱོལ་དུ་ཕེབས་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཆགས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཉམས་ཞིབ་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས། རྒྱ་ནག་གི་ཁྲིམས་ཁང་གི་ཐག་གཅོད་དེ་ནི་ཧོན་འཐོར་ཡག་གི་གནས་ཚུལ་ཞིག་ཡིན་པ་གསུངས་པ་དང་། ཁོང་གིས་བཀྲ་ཤིས་དབང་ཕྱུག་གི་ལས་དོན་དེ་ནི་དངོས་འབྲེལ་བྱས་ན་རྒྱ་ནག་གཞུང་ལ་ཀུན་སློང་འཕེལ་བ་དང་བློ་སྤོབས་བསྐྲུན་གཞི་ཞིག་ཡིན་དགོས་ཀྱང་། དེ་ལས་ལྡོག་སྟེ་ཐག་གཅོད་དེ་ནི་གྲངས་ཉུང་མི་རིགས་ཀྱི་རང་དབང་སྲུང་སྐྱོབ་བྱ་རྒྱུར་ཉམས་ཉེས་བཏང་པ་ཞིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཡང་པེན་རྩོམ་པ་པོའི་སྨྱུ་གུའི་མཐུན་ཚོགས་ཀྱི་སྨྲ་བརྗོད་རང་དབང་ལས་འཆར་དོ་དམ་པ་ཇེམ་སི་ཏྲེ་གར་ལགས་ཀྱིས་གསུངས་ན། བཀྲ་ཤིས་དབང་ཕྱུག་ལགས་སུ་ཉིན་གཅིག་ཡིན་རུང་བཀག་སྐྱིལ་བྱེད་རྒྱུ་ཡོད་པ་མ་རེད་ཅེས་དང་། ད་རེས་ཀྱི་ཁྲིམས་ཐག་དེ་ནི་དྲང་བདེན་མ་ཡིན་པའི་སྡོམ་ཚིག་ཅིག་ཆགས་པ་རེད་ཅེས་གསུངས་འདུག་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཁང་། གཞུང་འབྲེལ་མིན་པའི་ཚོགས་པ་མང་པོས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་རེད། འདིའི་སྐོར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། མི་རིགས་གཅིག་གི་སྐད་དང་ཡི་གེ་བེད་སྤྱོད་བཏང་ཡ་དང་དེ་སློབ་སྦྱོང་བྱེད་ཡ་ལ་ཡ་རྒྱ་ནག་གཞུང་གིས་རྩ་ཁྲིམས་གཞིར་བཟུང་གནང་དགོས་འདུག་ཞུས་པ་དེ་ཁ་བྲལ་གྱི་བརྒྱུད་སྐུལ་བྱས་པ་ཟེར་དེ་ག་ཟེར་བའི་རྒྱུ་མཚན་ཡང་དག་མེད་པའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ག་ཟེར་བའི་རྒྱ་ནག་གི་ད་དཔེར་ན་རྒྱ་ནག་གཞུང་གི་ལྷག་པར་དུ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དེ་ཁྲིམས་ཀྱི་དབང་སྒྱུར་འོག་ལ་ཡ་འགྲོ་དགོས་རེད་ཅེས་ནས་གསུང་གི་ཡོད་རེད། དེ་ན་དེ་ཁྲིམས་ཀྱི་དབང་སྒྱུར་རེད་ཡོད་རེད། དེ་ཁྲིམས་ཁང་ངོས་ནས་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་ཁྲིམས་ཆད་བཏང་བར་དེ་དྲི་བ་གཅིག་ཆེན་པོ་ཞིག་རེད་གསུངས་འདུག། ཡང་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་བོད་ནང་གི་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་མི་འདུག་ཞེས་རྒྱུན་དུ་བཤད་བསྡད་པ་དེ་དངོས་འབྲེལ་ཡིན་པ་ད་རེས་རྒྱ་ནག་ཁྲིམས་ཁང་ནས་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་བཅད་པ་འདིའི་ཐོག་ནས་དངོས་ར་འཕྲོད་ཡོད་ཅེས། ཁོ་རང་ཚོའི་ངོས་ནས་ད་ཁྲིམས་ཀྱི་དབང་སྒྱུར་ཡོད་ཟེར་ཡས་དེ་ཁྲིམས་ཀྱི་དབང་སྒྱུར་མེད་པ་དང་། ཁྲིམས་ནང་ལ་གང་གསལ་བ་དེ་མི་མང་ལག་ལེན་བསྟར་བ་ཡིན་ན་དེ་ལ་ཡང་མ་ཉེས་ཁ་གཡོག་གི་ ཁ་བྲལ་གྱི་ལས་འགུལ་གྱི་རྣམ་པའི་ཐོག་ནས་ཨ་ནི་ཁྲིམས་གཅོད་བྱེད་ཀྱི་ཡོད་པ་འདི་ད་ས་ཁྲི་ཐང་གསལ་ཆགས་པ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་ལ་ཡོད་པ་ཚོས་ཀྱིས་བོད་ལ་ཡོད་པའི་བོད་མི་ཚོ་ལ་ཡང་རང་གི་སྐད་ཡིག་སྲུང་སྐྱོབ་རེད། རང་སྨྲ་བརྗོད་ཀྱི་རང་དབང་རེད། ད་ག་ནང་བཞིན་ཁྲིམས་ཀྱི་དབང་སྒྱུར་མི་འདུག་ཟེར་ཡས་དེ་ད་ར་སྤྲོད་དཔང་རྟགས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རང་གི་ཐག་གཅོད་ཀྱི་ཐོག་ནས་དེ་འཛམ་བུ་གླིང་ལ་ཡང་ཁྱབ་བསྒྲགས་བྱས་ནས་བཏོན་པ་ཞིག་རེད་བསམ་གྱི་ཡོད། བཀྲ་ཤིས་དབང་ཕྱུག་ལགས་སུ་ལོ་5་ཡི་ཁྲིམས་ཐག་བཅད་པ་དེ་རྒྱ་ནག་ནང་ཁྲིམས་ཀྱི་དབང་སྒྱུར་མེད་པའི་ཁར་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་བཟོ་རྒྱུའི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་ཡོད་པ་གསལ་པོ་ཆགས་ཡོད་ཅེས། རྒྱལ་ཁབ་འདི་ཁྲིམས་མེད་ལུགས་མེད་ཡིན་པ་དང་། ཨ་ནི་ཁྲིམས་འདི་ལག་བསྟར་བྱེད་མེད་པ་དེ་གསལ་པོ་རེད་བསམ་གྱི་འདུག་གཉིས་པ་དེ་གནད་དོན་འདི་ག་རེ་གསལ་པོ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ད་ལོ་མང་པོ་ཅིག་ཨ་ནི་ཅིག་བོད་པའི་གི་སྐད་ཡིག་དང་རིག་གཞུང་དང་ངོ་བོ་དེ་ཚོ་རྩ་མེད་བཏང་ཡག་གི་སྲིད་བྱུས་དེ་ད་བར་དུ་ཁོང་ཚོས་ལག་ལེན་བསྟར་རྒྱུ་དེ་མུ་མཐུད་ནས་འགྲོ་གི་ཡོད་པ་ཅིག་གསལ་པོ་སྟོན་གྱི་ཡོད་རེད་བསམ་གྱི་འདུག་ལགས། བོད་ནང་རྩོམ་པ་པོ་དང་མཁས་པ་མང་པོ་ཐོན་ཡོང་དུས་དེ་ཚོ་རྒྱ་ནག་གཞུང་གི་སྲིད་བྱུས་གུ་ཡངས་ལ་བརྟེན་ནས་བྱུང་བ་ཞིག་མིན་འགྲོ་བསམ་མཁན་ཡོང་སྲིད་པ་རེད། དེ་ནི་དངོས་བདེན་མ་རེད། བོད་ནང་གི་བོད་མི་ཚོར་རང་ཉིད་ཀྱི་སྐད་ཡིག་ལ་གཅེས་སྐྱོང་ཆེ་བའི་རྐྱེན་གྱིས་ཁྱིམ་ཚང་གིས་འགན་བསྟེན་ཡ་དང་དགོན་པ་གྲྭ་ཚང་གིས་འགན་འཁུར་བཞེས་པའི་ཐོག་ནས་རེད་མ་གཏོགས་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ནས་མ་རེད་ཞེས། ལྷ་ས་ཁུལ་དང་དེ་ཚོ་ཡིན་ན་ཨ་ནི་ཁྱིམ་ཚང་གིས་འགན་བསྟེན་ནས། ཁྱིམ་ཚང་གིས་འགན་བསྟེན་ནས་སོ་སོའི་སྐད་ཡིག་སྦྱང་མཁན་ག་ཚོད་མང་པོ་ཡོད་རེད། ད་ག་ནང་བཞིན་དགོན་སྡེ་ཁག་གིས་ཨ་ནི་སྐད་ཡིག་ཐོག་ལ་ད་ཉེ་ཆར་འདྲ་བོ་ཕྱིན་ན་ཡིག་གཟུགས་ཀྱི་ཐོག་ལ་དགོན་པ་གྲྭ་ཚང་དེ་ཚོ་གིས་ཡིག་གཟུགས་འགྲན་བསྡུར་བྱེད་ཡ་དང་དེ་འདྲའི་སོ་སོའི་སྐད་ཡིག་གི་ཐོག་ལ་ཕྱོགས་ཡོངས་ནས་དེ་འདྲའི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་རྒྱ་ནག་གཞུང་གི་སྲིད་བྱུས་ཅིག་གི་འོག་ནས་བྱེད་ཀྱི་ཡོད་རེད་ཟེར་ན་བྱེད་ཀྱི་ཡོད་མ་རེད། གཙོ་ཆེ་བ་དེ་མི་འདི་ཚོ་སོ་སོ་གི་བོད་པ་འདི་ཚོ་སོ་སོའི་གི་སྐད་ཡིག་ཡིན་བསམ་ནས་དེ་ལ་གཅེས་སྤྲས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་དེའི་ཐོག་ལ་གནོན་ཤུགས་དང་དེ་ཡོད་པ་རེད། དམ་དྲག་ཡོད་པ་རེད། བོད་མི་དཀྱུས་མ་ཞིག་གི་ཆ་ནས་བཀྲ་ཤིས་དབང་ཕྱུག་ལགས་ལོ་5་ཡི་ཁྲིམས་ཐག་བཅད་པ་དེ་ལ་བློ་ཕམ་བྱུང་ཅེས། ཁོ་རང་གིས་ད་ཅིག་འཐབ་རྩོད་བྱས་ཏེ་སོ་སོ་གི་མི་རིགས་ཀྱི་སྐད་ཡིག་ཅིག་གི་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། ཨ་ནི་ད་དེ་ལ་རྒྱ་མི་གཞུང་གིས་ལོ་5་ནི་བཙོན་ཁང་བསྡད་ག་ཅིག་ཁྲིམས་ཐག་དེ་ཆོད་བསམ་པ་ལ་ནི་སྤྱིར་བཏང་འདི་དྲང་པོ་མ་རེད་བསམ་གྱི་འདུག་ག་ཅི་ལབ་པ་རེད་ཞེ་ན་ད་སྐད་ཡིག་ཐོག་ལ་འཐབ་རྩོད་བྱས་ཏེ་སོ་སོ་མི་རིགས་ཅིག་གི་ད་ཐོབ་ཐང་འདྲ་བོ་ཞིག་རེད། ད་དེ་ལ་མི་སུ་ཡིན་ནའི་ལས་ཡ་འཐབ་རྩོད་བྱེད་ཀྱི་རེད། སོང་ཙང་ད་འདི་ལ་ང་རང་ཏིས་བློ་ཕམ་ཡོད་ཡ། ད་རེས་བོད་ཀྱི་སྐད་ཡིག་རང་དབང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ལོ་5་ཡི་ཁྲིམས་ཐག་བཅད་པ་དེ་དྲང་བདེན་དང་རྒྱུ་མཚན་ཡང་དག་མེད་པའི་སྐོར་རྒྱལ་སྤྱིའི་ཚོགས་སྡེ་ཁག་དང་གྲོས་ཚོགས་འཐུས་མི་ཚོས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འདས་པའི་ལོ་ཤས་ནས་བཟུང་ཨེ་ཤི་ཡའི་ཡུལ་གྲུ་ཝེད་ནམ་ནས་ཤེས་ཡོན་ཅན་པ་དང་སྒྱུ་རྩལ་བ། དེ་བཞིན་ཚོང་ལས་མི་སྣ་བཞུགས་སྒར་རྡ་རམ་ས་ལར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་དང་དོགས་འདྲི་ཞུ་བའི་ཆེད་བཅར་ནས། ཉིན་ཤས་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ངོ་སྤྲོད་དང་དེ་བཞིན་ཀུན་ཁྱབ་བྱམས་བརྩེའི་འགན་ཁུར་དང་འབྲེལ་བའི་བཀའ་སློབ་ལམ་སྟོན་གནང་བའི་ལས་འཆར་ཞིག་སྤེལ་བཞིན་ཡོད་པ་ལྟར། འདི་ལོ་ཡང་ཕྱི་ཟླ་5་པའི་ཚེས་20་དང་21་ཉིན་གྲངས་གཉིས་རིང་ཝེད་ནམ་ནས་ཁྱོན་མི་གྲངས་80་ཙམ་ཆེད་བཅར་ཞུས་ཡོད་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་དགོངས་འཆར་བཀའ་ལན། དེ་བཞིན་ཆོས་འབྲེལ་གནང་བ་ཁག་དྲ་རྒྱའི་ཐོག་ཝེད་ནམ་ནང་ཐད་གཏོང་གིས་བཞུགས་སྒར་རྡ་རམ་ས་ལར་ཕེབས་བཅར་མི་ཐུབ་མཁན་གྱི་མི་ཚོས་ཀྱང་མཉམ་ཞུགས་ཐུབ་པ་བྱུང་ཡོད་པ་རེད། ཕྱི་ཚེས་22་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གྱི་དད་ལྡན་ཆོས་ཞུ་བ་ཚོར་འཇམ་དབྱངས་དཀར་པོའི་རྗེས་གནང་བཀའ་དྲིན་ཆེ་གནང་མཛད་ཅིང་། སྐབས་དེར་བླང་དོར་གྱི་བཀའ་སློབ་སྩལ་བའི་གནས་ཚུལ་ཞིག་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ལྷོ་ཤར་ཨེ་ཤ་ཡ་གི་ཝེད་ནམ་རྒྱལ་ཁབ་ནས་ཡིན་པ་སེར་སྐྱ་ཕོ་མོ་80་ལྷག་ཙམ་མས། སྤྱི་ཟླ་5་པའི་ཚེས་པ་21་ཉི་མ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལ་བཞུགས་སྒར་ཕོ་བྲང་དུ་བཀའ་ཆོས་གནང་གི་ཡོད་པ་ལྟར། སྤྱི་ཟླ་5་པའི་ཚེས་པ་22་ཉི་མ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་ཚོར་རྗེ་བཙུན་འཇམ་པའི་དབྱངས་དཀར་པོ་གི་རྗེས་གནང་སྩལ་སྐབས། འགྲོ་བ་མི་ཐེར་འབུམ་བདུན་ཡོད་པ་ལས་ཆོས་ཁས་ལེན་མཁན་དང་ཆོས་ལ་ངོ་རྒོལ་གནང་མཁན། ཆོས་ལ་དེ་ཙམ་དོ་སྣང་མི་བྱེད་པ་བཅས་རིགས་གསུམ་ཡོད་པ་ལས། ཆོས་དད་ཡོད་པ་ཚོས་ཡོན་ཏན་གཏིང་ཟབ་ཟིག་ཡིད་ཆེས་གནང་གི་ཡོད་པས། འགག་ལ་ཐུག་དུས་ཆོས་དད་ཡོད་པ་ཚོར་ཁེ་ཕན་ཆེ་ཙམ་ཡོད་པ་གི་སྐོར་བཀའ་སྩལ་སོང་། When they really passing through difficult, desperate situation, I think the religious believer, I think some sort of what's the benefit? མི་ཐེར་འབུམ་བདུན་ཡོད་པ་ཁག་རིགས་གསུམ་ལ་བགར་ན། མི་མང་ཆེ་བ་ནང་སེམས་ཀྱི་ཡོན་ཏན་ནས་དེ་ཙམ་དོ་སྣང་མེད་མཁན་གྱི་རིགས་ཟིག་དང་། རིགས་ཤིག་ནི་དེ་ཙམ་གྲངས་འབོར་ཆེན་པོ་མིན་མོད། ཁོང་ཚོས་ཆོས་དེ་གནོད་ཚབས་ཆེན་པོ་དང་ཆོས་ལ་ངོ་རྒོལ་གནང་གི་ཡོད། རིགས་གསུམ་པ་དེས་ཆོས་ལ་དད་པ་དང་ཆོས་ཀྱི་ཡོན་ཏན་ལ་ངོས་ལེན་གནང་གི་ཡོད། རིགས་གསུམ་པོ་དེ་ཚང་མར་བདེ་སྐྱིད་ཀྱི་འཚོ་བ་བསྐྱལ་རྒྱུ་གི་ཐོབ་ཐང་གཅིག་མཚུངས་ཡོད་ན་ཡང་། ང་ཚོས་བརྟག་དཔྱད་བྱས་ན་ཆོས་ཁས་ལེན་མཁན་གྱི་རིགས་ཅན་གྱིས་སྤྱི་ཡོངས་ཀྱི་ཆ་ནས་ཡོན་ཏན་གཏིང་ཟབ་ཟིག་ངོས་ལེན་གནང་གི་ཡོད་པས། ང་ཚོ་དཀའ་ངལ་ལ་འཕྲད་སྐབས་ཀྱང་རེ་བ་མི་བརླག་པ་གི་གཞི་རྩ་ཡོད་པ་དང་། དཀའ་ངལ་ཤིན་ཏུ་ཆེན་པོ་འཕྲད་ཀྱང་སེམས་ཀྱི་གཏིང་ནས་དཀོན་མཆོག་ལ་ཡིད་ཆེས་སོགས་ཀྱི་རེ་བ་ཟིག་ཡོང་བསྡད་ཀྱི་ཡོད། དེའི་སྟབས་ཀྱིས་ཐབས་ཟད་འུ་ཐུག་གི་གནས་ཡུལ་བཅར་སྐབས། ཆོས་དད་ཡོད་པ་ཚོར་ཁེ་ཕན་གང་འཚམ་ཡོད་པ་རེད་ཅེས་བཀའ་སྩལ་སོང་། ཡང་གོང་ས་མཆོག་ནས་ཝེད་ནམ་གྱི་ནང་པ་ཚོ་དུས་རབས་21པ་གི་ནང་པ་གནང་དགོས་པ་གི་སྐོར་བཀའ་ཕེབས་རྒྱུར། Sort of fuller understanding about the Buddha Dharma. So that, I mean, that's the meaning of 21st century's Buddhist. ནང་པའི་ཆོས་ཀྱི་རྗེས་འཇུག་པ་ཚོར་ངོས་ནས་རྟག་པར་ང་ཚོ་དུས་རབས་21པ་གི་ནང་པ་གནང་དགོས་པ་རེད་ཅེས་ལབ་བསྡད་ཡོད། དེ་ནི་ང་ཚོས་སློབ་སྦྱོང་ནན་ཏན་གནང་སྟེ་ཆོས་ཀྱི་དོན་དཔྱིས་ཕྱིན་པར་གོ་བ་ལ་དུས་རབས་21པའི་ནང་པ་ཟེར་གི་ཡོད་པ་ལས། སྲོལ་རྒྱུན་གྱི་ཆ་ནས་ང་ཚོས་དད་པ་ཙམ་བྱས་ནས་འགྲོ་བསྡད་ཡོད་པས། ད་ཆ་སློབ་སྦྱོང་བའི་དོ་སྣང་གནང་དགོས་ཀྱི་འདུག་ཅེས་བཀའ་སྩལ་སོང་། He raised the idea of peace. He raised the idea of non-violence, and that's exactly what we need to do now. And as he said, in the last century, it's all about violence. གོང་ས་མཆོག་ནས་འཛམ་གླིང་འདིར་ཞི་བདེ་དང་འཚེ་བ་མེད་པའི་བསམ་བློ་དགོས་སྐོར་བཀའ་ཕེབས་པ་དེ། ད་ལྟ་ང་ཚོས་ལག་བསྟར་བྱེད་དགོས་ཀྱི་གནད་འགག་ཆེ་ཤོས་ཤིག་ཆགས་བསྡད་ཡོད་པས། ད་ཆ་འཛམ་གླིང་འདི་ཇེ་བཟང་ཇེ་ཡག་ཏུ་གཏོང་དགོས་ན། མིའི་ནང་སེམས་ཀྱི་ཡོན་ཏན་ནས་དོ་སྣང་སྤྲོད་གལ་ཆེ་བ་གི་སྐོར་བཤད་སོང་། This is the teaching organized by Vietnam CEO Club, and this time we are volunteer to three person to three volunteer to organize. གསུང་ཆོས་འདི་ནི་ཝེད་ནམ་གྱི་སི་ཨོ་ཚོགས་པ་ནས་གོ་སྒྲིག་གནང་བ་ཟིག་དང་། གཙོ་ཆེ་ཤོས་ཚོང་ལས་འབྲིང་ཙམ་དང་ཆུང་ཙག་གི་རིགས་གཉེར་མཁན་དང་། གསར་འགོད་པ་དང་དགེ་རྒན་སོགས་ལས་རིགས་སྣ་ཚོགས་གཉེར་མཁན་གྱི་གྲས། ཝེད་ནམ་གྱི་ས་གནས་གང་ས་ནས་བཅར་ཡོད་པས། གསུང་ཆོས་ཀྱི་སྐལ་བཟང་ཐོབ་པར་དགའ་སྤྲོ་ཆེན་པོ་བྱུང་བ་གི་སྐོར་ངོ་སྤྲོད་གནང་གི་འདུག་གསུང་ཆོས་འདི་ལ་ཝེད་ནམ་གྱི་གྲོང་ཁྱེར་ཧོ་ཆི་མིན་དང་ཧ་ནོའི། ཧའེ་ཧྥང་སོགས་ནས་ཀྱང་དྲ་ཐོག་ཏུ་མི་མང་པོར་ཆེད་དུ་གོ་སྒྲིག་གིས་གསན་གཟིགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་ཕྱི་ཟླ་5པའི་ཚེས་23ནས་26བར་རྡ་རམ་ས་ལར་འཚོགས་བཞིན་ཡོད་ཅིང་། ཕྱི་ཟླ་5པའི་ཚེས་23ཉིན་མོ་འདི་ནི་ཕྱི་ལོ་1951ལོའི་ཟླ་བ་5པའི་ཚེས་23ཉིན་རྒྱ་ནག་གཞུང་གི་བཙན་དབང་འོག་ཆིངས་ཡིག་དོན་ཚན་17ཟེར་བར་མིང་རྟགས་བཀོད་པའི་དྲན་གསོའི་ཉིན་མོ་ཞིག་ཡིན་པ་རེད། རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བར་སྐབས་སྤྱི་ལོ་2012ལོར་རྒྱ་གར་རྡ་རམ་ས་ལར་བོད་རང་བཙན་གྱི་ཚོགས་ཆེན་ཞིག་བསྐྱངས་པ་ནས་བཟུང་། རིམ་པས་རྒྱུན་བསྲིངས་ཏེ་ད་ཆ་བཞུགས་སྒར་རྡ་རམ་ས་ལའི་བོད་རང་བཙན་ལས་འགུལ་བ་ཁག་ཅིག་ནས་གོ་སྒྲིག་གིས། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་མ་ལྔ་པ་རྡ་རམ་ས་ལ་གི་རྒྱ་གར་ས་གནས་བདེ་དོན་ཚོགས་ཁང་དུ། སྤྱི་ཟླ་5པའི་ཚེས་པ་23ཉི་མ་དབུ་འབྱེད་གནང་སོང་བར། སྐུ་མགྲོན་གཙོ་བོ་ལ་བོད་རང་བཙན་འཐབ་རྩོད་པ་འཇམ་དབྱངས་ནོར་བུ་ལགས་དང་། དམིགས་བསལ་སྐུ་མགྲོན་དུ་ཧིན་བོད་མཛའ་འབྲེལ་ཚོགས་པ་གི་ཚོགས་གཙོ་ཨ་ཇེ་སིང་མོང་གོ་ཌི་ཡ་མཆོག་བཅས་བཅར་ཡོད་པ་མ་ཟད། བོད་མི་མང་སྤྱི་འཐུས་ཁག་ཅིག་དང་ཨ་མི་རི་ཁ་དང་ཡོ་རོབ། ཨོ་སི་ཁྲི་ལི་ཡ་དང་རྒྱ་གར་སོགས་ནས་སེར་སྐྱ་ཕོ་མོ་100ལྷག་ཚོགས་བཅར་གནང་ཡོད་ཅིང་། ཐོག་མར་བོད་མི་མང་སྤྱི་འཐུས་ཚོགས་ཟུར་དང་རང་བཙན་འཐབ་རྩོད་པ་འདས་པོ་ཀརྨ་ཆོས་འཕེལ་ལགས། རྒྱལ་སྤྱིའི་དཔའ་བོའི་གཟེངས་རྟགས་ཟིག་ཕུལ་བ་ཁོང་གི་བཟའ་ཟླ་བསྟན་འཛིན་བདེ་སྐྱིད་ལགས་ནས་བཞེས་ཡོད་ཅིང་། ཡང་བོད་རང་བཙན་གྱི་སྐོར་རྩོམ་ཡིག་ཕྱོགས་བསྡུས་ཀྱི་དེབ་ཟིག་ཀྱང་དབུ་འབྱེད་གནང་རྗེས། རང་བཙན་ནི་བདེན་དོན་དང་རྒྱལ་སྤྱིའི་གནས་ཚུལ། གཞིས་ལུས་མི་མང་གི་མངོན་འདོད་ཡིན་པ་སོགས་གསལ་སྟོན་གནང་ཡོད། དེ་འདྲ་ཡིན་ཙང་རང་བཙན་རྩོད་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་ཞིག་རེད། བདེན་པའི་འཐབ་རྩོད་རེད། འདི་རྒྱལ་སྤྱིའི་གནས་ཚུལ་རེད། གཞིས་ལུས་མི་མང་གི་རེ་བ་དང་འདོད་པ། ད་འཛམ་གླིང་ཡོངས་ནས་བོད་ཀྱི་ཐོག་ལ་ཐུགས་སྣང་གནང་དགོས་རྒྱུ་མཚན་ག་རེ་རེད། ང་ཚོས་བོད་ཀྱི་གནས་ཚུལ་དེ་རྒྱལ་སྤྱིའི་གནས་ཚུལ་ཅིག་ལ་བསྒྱུར་ཐུབ་དགོས་ཡ་གི་གོ་སྐབས་ཆེན་པོ་ཞིག་ཡོད་རེད། འདི་ང་ཚོས་བོད་དེ་ག་དུས་ཡིན་ནའི་འཛམ་གླིང་གི་ཡང་སྟེང་བཤད་རུང་བ། ཁང་པ་རྙིང་པ་ཅིག་སླར་གསོ་བྱེད་ཀྱི་ཡིན་ན། དང་པོ་ག་རེ་བྱེད་དགོས་རེད། གདན་གྲུབ་རྩི་བཏིང་། གྱང་ལ་རྩི་བཏང་། རེད། ཐོག་གི་ཨི་ཁུང་དེ་བཀག་དགོས་རེད། ནོ་བེལ་གཟེངས་རྟགས་ཐོབ་མཁན་དེ་ཚོ་གང་ག་ལ་པྲེ་ཤར་སྤྲད་ནས། སའུ་ཐ་ཨ་ཧྥི་རི་ཀ་ལ་ཙམ་རྩ་བ་རང་ནས་མ་འཛོམས་རེད་པ། རྒྱལ་བ་རིན་པོ་ཆེ་འདུག་བཀག་གི་ཡོད་རེད། ག་ལེ་ག་ལེ་ནུས་པ་ཐེབས་བྱས་ཁོ་ཚོ་གང་གས་འཛོམས་ཡ་མེད་པ་བྱས། ཨི་ཊ་ལི་ལ་འཛོམས་ཡ་བྱས་པ་རེད། ཡང་དམིགས་བསལ་སྐུ་མགྲོན་ཨ་ཅེ་སིང་མཆོག་ནས་ཀྱང་། རྒྱ་གར་ནི་བོད་དོན་རྒྱབ་སྐྱོར་བ་གཙོ་གྲས་ཟིག་ཡིན་པ་དང་། རྒྱ་གར་སྟོབས་ཆེན་ཆགས་ན་བོད་ལ་ཡང་སྟོབས་ཤུགས་རྒྱས་རྒྱུ་དང་། བོད་མི་ཚོ་ཚོར་བའི་དབང་དུ་མི་འགྲོ་བར་འཆར་གཞི་ཞིབ་བཀོད་ཀྱིས་ལས་དོན་བསྒྲུབས་ན། ཕུགས་འདུན་མངོན་འགྱུར་ཡོང་གི་རེད་ཅེས་བཤད་སོང་། Please plan, plan, think well. Do not let your emotions override you. Let us use, you have beautiful, wonderful thinkers. རང་བཙན་གྱི་ལྟ་བ་འདི་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྒྱུན་ལྡན་གནས་ཡག་ལྷག་པར་དུ་ལོ་གཞོན་པའི་གི་ཨ་ནི་བསམ་བློ་འདི་རྒྱུས་ལོན་བྱེད་ཡག་དང་བརྟན་པོ་གནས་ཐུབ་ཡག་གི་འདི་དམིགས་ཡུལ་གཙོ་བོ་རེད། འདི་མ་གཏོགས་ང་ཚོ་འདི་ནང་ལོགས་ལ་ཅིག་ཚོགས་པ་ཚུགས་ཡག་དང་ཡང་ན་ཅིག་གི་སྒྲིག་གཞི་སྒྲིག་འཛུགས་ཚུགས་ཡག་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཡིན་པ་ཡིན་ན་ད་བཙན་བྱོལ་གཞུང་གི་ངོས་ནས་ལངས་ཕྱོགས་ཅིག་ཡོད་རེད། འདི་ལ་ཡང་ང་ཚོ་གུས་བརྩི་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ང་ཚོ་བླ་མ་རེད། ང་ཚོའི་དབུ་ཁྲིད་རེད། མཐའ་གཅིག་ཏུ་ཨ་ནི་དད་པ་དང་ཡིད་ཆེས་ཞུ་གི་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱིས་བོད་རང་བཙན་གྱི་གནས་བབ་འཐབ་རྩོད་གནང་གི་ཡོད་ན་ཡང་། གོང་ས་སྐྱབས་མགོན་ཆེན་པོའི་དགོངས་གཞི་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པ། བོད་མིའི་སྒྲིག་འཛུགས་གཞུང་འབྲེལ་གྱི་སྲིད་བྱུས་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཟིག་འཐབ་རྩོད་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཕྱི་ལོ་1950ཐམ་པའི་ལོར་རྒྱ་ནག་གི་དམག་དཔུང་ཆབ་མདོར་འབྱོར་ཞིང་། རྒྱ་ནག་གཞུང་གིས་བོད་གཞུང་གི་ངོས་ནས་རྒྱ་ནག་གི་འདོད་ཕྱོགས་ལ་བརྩི་བཀུར་མ་བྱས་ཚེ། རྒྱ་མིའི་དཔུང་དམག་བོད་ཀྱི་རྒྱལ་ས་ལྷ་སར་ཆེད་རྫོང་བྱ་རྒྱུའི་ཉེན་བརྡ་བཏང་ཞིང་། ཕྱི་ལོ་1951ལོའི་ཕྱི་ཟླ་5པའི་ཚེས་23ཉིན་མའོ་ཙེ་ཏུང་གིས་འགོ་ཁྲིད་པའི་རྒྱ་ནག་གཞུང་གིས་པེ་ཅིང་དུ་འབྱོར་བའི་བོད་ཀྱི་སྐུ་ཚབ་ཚོར་བཙན་དབང་གི་ཐོག་ནས་རྒྱ་ནག་དབུས་གཞུང་དང་བོད་ས་གནས་སྲིད་གཞུང་དབར་བོད་བཅིངས་འགྲོལ་གཏོང་རྒྱུའི་གྲོས་གཞི་དོན་ཚན་17ཟེར་བར་མིང་རྟགས་བཀོད་དུ་བཅུག་ནས་མི་ལོ་67འགྲོ་གི་ཡོད་པས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་ཡོངས་གྲགས་སུ་ཆིངས་ཡིག་དོན་ཚན་17ཟེར་བའི་རྒྱབ་ལྗོངས་ལོ་རྒྱུས་ཀྱི་གནས་ཚུལ་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། གྲོས་འགོ་བཏོན་བྱེད་མཁན་གང་ག་ང་ཕོད་རེད། ང་ཕོད་བྱས་གོང་མ་གནས་འགྲོལ་བྱས། བསམ་པ་ཚད་བསྟན་འཛིན་དོན་གྲུབ། གླེན་སྟོན་ཐུབ་བསྟན་ལེགས་སྨོན། ཁོ་རང་གསུམ་བསྐོ་བཞག་གནང་བྱས་དུ་བྱུང་ཤག་འདིའི་རྗེས་ལ་ཡ་ད་ཁོང་ཚོ་གསུམ་གྱི་སྒང་ལ་གྲོ་མོ་ནས་སྐུ་ཚབ་མི་གཉིས་བསྐོ་བཞག་གནང་ནས། འདི་རྡ་ས་ཁེ་སྨད་བསོད་ནམས་དབང་འདུས་དང་དྲུང་ཡིག་ཆེན་མོ་ལྷ་བུ་དར་དང་ཐུབ་བསྟན་བསྟན་དར་གྲོ་མོ་ནས་བསྐོ་བཞག་གནང་ནས། དེ་དུས་བོད་ཀྱི་དབུས་བར་ཞི་བའི་བཅིངས་འགྲོལ་ཟེར་བ་གཏོང་རྒྱུའི་ཐོག་རྒྱ་ནག་གཞུང་ཕྱོགས་ནས་དོན་ཚན་ཁག་ཅིག་བཏོན་པ་དང་། བོད་ཀྱི་སྐུ་ཚབ་ཚོགས་པས་རྒྱ་ནག་དང་བཀའ་བསྡུར་གནང་བའི་སྐབས་བསམ་ཚུལ་མི་མཐུན་པ་མང་པོ་བྱུང་ཡོད། ཨ་ནི་ད་རྒྱ་མིའི་དོན་ཚན་གཅིག་ནང་ལ་ཨ་ནི་རྒྱ་དམག་བོད་ལ་བཏང་ནས་བོད་ཀྱི་མཐའ་མཚམས་འདི་ག་དེ་རྒྱ་དམག་སྲུང་སྐྱོབ་བྱེད་ཡ་དེ་ཁོང་ཚོའི་རྩ་འཛིན་པའི་ལྟེ་བ་རབ་བྱས་བྱས་ད་དེ་ཆགས་ཡོད། འདི་ཁས་མ་བླངས་ན་གྲོས་མཐུན་རྩ་བ་ནས་ཡོང་ཐབས་ཡོད་མ་རེད། གྲོས་མཐུན་ཡོང་ཐབས་མ་བྱུང་ན་ཁོང་ཚོས་ཨ་ནི་ད་ག་ད་ནི་ད། དེ་དུས་ག་ནས་ཡིན་ན་ཏར་གཏོང་ཐེངས་གཅིག་ཡིན་ཟེར། ཨ་ནི་བོད་ལ་ཡ་ཨ་ནི་དྲག་གནོན་བྱེད་ཡག་ཏར་གཏོང་ཐེངས་གཅིག་ཡིན་ཟེར་ཀྱང་དེ་འདྲས་བྱེད་དགོས་རབས་བྱས་ཀྱང་དེ་འདྲས་བྱུང་ཤག་མཐའ་མ་མཐའ་མ་དང་མ་མཐུན་པའི་སྐབས་ལ་ད་ཁྱེད་རང་ཚོ་ཞི་བའི་བཅིངས་འགྲོལ་དགོས་དྲག་པོའི་བཅིངས་འགྲོལ་དགོས་ཟེར་ཏེ་ད་དང་པོ་འདི་ལས་མེད་པ་རེད། གང་ལྟར་ཡང་ཞི་བས་ཟེར་ག་ཆ་མི་ཤེས། ཨ་ནི་མི་ག་ཚོགས་འདུ་དང་པོ་གཉིས་པོ་ཚོགས་དུས་ཙམ་པ། དམག་མི་བོད་ནང་ལ་རིམ་པས་འཛུལ་བྱས་བོད་ཀྱི་ས་ཆ་ཁག་ཅིག་ལ་དམག་བརྒྱབ་བྱས་ད་བོད་དམག་ད་དེ་འདྲ་རྩ་མེད་བཏང་པ་དེ་ཚོ་སྐབས་དེའི་རྒྱ་ནག་གི་ད་དམག་དཔོན་དེ་ཚོའི་ཉིན་ཐོ་དེ་ཚོ་ནང་ནས་གསལ་པོ་ཞེ་པོ་སྟོན་གྱི་ཡོད་རེད། མཐར་1951ལོའི་སྤྱི་ཟླ་5པའི་ཚེས་23ཉིན་པེ་ཅིན་དུ་བཙན་དབང་འོག་ཆིངས་ཡིག་འདིར་མཚན་རྟགས་བཀོད་དགོས་བྱུང་ཡོད། དོན་ཚན་འདིའི་ཐོག་ནས་ད་གྲོས་མོལ་བྱེད་དགོས་རེད་མི་ཤེས། འདི་ལས་ལྷག་གི་བྱེད་ཆོག་གི་མ་རེད། སྔོན་འགྲོའི་ད་བཏོན་ཡོད་རེད། འདི་དེབ་ཆུང་ཆུང་དེ་ནང་དོན་ཚན་10ཡོད་རེད། དོན་ཚན་10དེ་ག་རེ་ཟེར་ན་ད་འདི་ཆིངས་ཡིག་དོན་ཚན་17ནང་ལོགས་ལ་གསལ་བའི་དོན་ཚན་གོང་གི་10དེ་ག་རེད། ཨ་ནི་དོན་ཚན་17གྱི་ད་ལེ་ཚན་རྗེས་མ་དེ་ཚོ་གཅིག་ད་བོད་གཞུང་གི་སྐུ་ཚབ་ཀྱིས་ཨ་ནི་གཅིག་རྒྱ་ནག་གཞུང་ལ་ད་གཅིག་ཕར་ཚུར་ཚོགས་འདུ་ཐེངས་མ་ད་བརྒྱད་དགུ་ཞིག་ཚོགས་པའི་ནང་ནས་ཕར་ཚུར་སྐད་ཆ་བྱུང་བའི་ནང་ནས་ཨ་ནི་བོད་གཞུང་ནས་གཅིག་ལངས་ཕྱོགས་ཁག་ཅིག་ད་བརྟན་པོ་ཞེ་པོ་ག་སོགས་རེད། བཟོས་ནས་ཨ་ནི་རྒྱ་མིས་གུ་ཤངས་སོགས་རེ་ཆུང་ཆུང་བྱས་བྱས་ཨ་ནི་དེ་ཚོ་ཅིག་ད་དོན་ཚན་རེ་ཅིག་ཨ་ནི་ཅིག་དཔེ་ཆ་བཞག་ན་རྒྱལ་བ་རྒྱ་མིས་དེ་ནས་ཨ་ནི་པཎ་ཆེན་རིན་པོ་ཆེའི་སྐོར་ཞོག་རེད། ད་དེ་ཚོ་ཅིག་ད་བོད་གཞུང་ནས་སྐབས་དེ་དུས་དེ་ན་གླེང་འདོད་མེད་ཙང་ཨ་ནི་ཅིག་པཎ་ཆེན་སྐུ་ཕྲེང་དགུ་པ་དང་རྒྱལ་བ་སྐུ་ཕྲེང་13པའི་སྐབས་ཀྱི་ས་ར་དེ་དེ་འདྲས་ཁ་ཤས་ཅིག་བཅུག་ཡོད་པའི་མི་ཤེས། གཞན་ད་བོད་གཞུང་གི་ད་ག་སོགས་རེད་ཅིག་དེ་ནང་མར་བཏང་པའི་བོད་གཞུང་ལ་དགོས་མཁོ་ཡོད་པ། བོད་གཞུང་གི་རེ་འདུན། བོད་གཞུང་གི་མངོན་འདོད་མཚོན་པའི་དོན་ཚན་གཅིག་ས་དེ་ད་དོན་ཚན་17ནང་ཚུད་ཐུབ་ཡོད་མ་རེད། དེ་དང་དུས་མཚུངས་དོན་ཚན་17གྱི་སྔོན་གླེང་འདྲི་གཅོད་ཐད་ལ་ཡང་གོ་བསྡུར་ཞུས་མེད་པ་རེད་འདུག་མཐའ་མ་ཁོང་ཚོ་ད་ཡིག་ཆ་ངོ་མ་བཟོ་དུས་ཙམ་པ་ཨ་ནི་ད་ཚང་མས་ཆིངས་ཡིག་དོན་ཚན་17གོང་ལ་སྔོན་གླེང་རིང་པོ་ཞེ་པོ་ཅིག་རེད། ད་འདི་བོད་གཞུང་གི་སྐུ་ཚབ་ཚོས་ཨ་ནི་ལོ་རྒྱུས་ནང་ནས་བལྟས་ཡོང་པ་ཡིན་ན་སྔོན་གླེང་དོན་ཚན་དེ་ཡང་གཅིག་ད་ཨ་ནི་ག་རེ་བོད་གཅིག་ཚོགས་འདུ་ཐེངས་བརྒྱད་དགུ་ཚོགས་པའི་ནང་གྲོས་བསྡུར་གཅིག་ས་དེ་བྱས་པ་མ་རེད། དེ་ཡང་ཁོ་རང་ཚོ་སྔོན་ནས་ཟིན་བྲིས་བརྒྱབ་བཞག་པ་དེ་མཐའ་མ་ད་རྒྱ་ཡིག་བོད་ཡིག་ལ་བསྒྱུར་བྱས་པ་དང་ཞུ་དག་བཏང་པའི་སྐབས་ལ་བཏོན་ཡོང་བྱས། འོ་དེ་འདྲ་ཅིག་ཆགས་པའི་མི་ཤེས། བྱས་ཙང་བོད་གཞུང་གི་ད་ག་སོགས་རེད་མངོན་འདོད་ད་དེ་ཚོ་རྩ་བ་ཉིད་ནས་ད་དོན་ཚན་17ནང་སླེབས་ཐུབ་ཡོད་མ་རེད། སྐབས་དེ་དུས་སྐུ་ཚབ་ཚོས་གཞུང་གི་ལས་ཐམ་བསྣམས་ཡོད་རུང་བེད་སྤྱོད་གནང་མེད་པ་རེད་འདུག་ང་ཕོད་ལ་ཡ་མདོ་སྨད་སྤྱི་ཁྱབ་ཀྱི་ཨ་ནི་བཀའ་དམ། གོང་ས་སྐུ་ཕྲེང་13པ་ཆེན་པོའི་ཨ་ནི་གསོལ་རས་གནང་བའི་བཀའ་དམ་འདི་ཡེ་མེད་ངོ་འདྲ་ཅིག་ཡོད་ཡིན་ན་དེ་ལས་ཐམ་དེ་བསྣམས་ཡོད་དེ་ལས་ཐམ་དེ་ཚོ་མ་ནུས་ཅན། རྒྱ་ནག་གཞུང་ནས་ད་རྫུན་མ་བཟོས་པ་གསལ་པོ་ཞེ་པོ་ཡོད་རེད། ག་རེ་ཟེར་ན་ད་དོན་ཚན་17གྱི་ཡིག་ཆའི་ད་རྣམ་པ་ཚོས་གཟིགས་པ་ཡིན་ན་མཐའ་མ་མཐའ་མ་དེ་ཨ་ནི་ རྒྱ་ནག་གི་སྐུ་ཚབ་དང་བོད་གཞུང་གི་སྐུ་ཚབ་དེ་ཚོས་ཨ་ནི་སོ་སོ་སོས་ད་དོན་ཚན་17་འདི་རྒྱ་ཡིག་བོད་ཡིག་བྲིས་ཚར་བའི་འོག་ལ་ཨ་ནི་སོ་སོ་སོའི་མིང་བྲིས་ཡོད་རེད། མིང་ཐོག་ལ་ཨ་ནི་རྒྱ་ནག་གི་དོ་བདག་སོ་སོ་སོའི་ཐེལ་ཙེ་བཟོས་པ་འདི་ཨ་ནི་གཅིག་བཟོ་ལྟ་ཆེ་ཆུང་ཆ་ཆ་རྐྱང་རེད། དོན་ཚན་17་གྱི་ཆིངས་ཡིག་འདི་བཙན་དབང་འོག་བཞག་དགོས་བྱུང་བའི་རྗེས་སུ། རྒྱ་ནག་དམར་ཤོག་གི་བཅིངས་འགྲོལ་དམག་ཟེར་བའི་དྲག་པོའི་དམག་དཔུང་བོད་ཀྱི་རྒྱལ་ས་ལྷ་སར་འབྱོར་བ་དང་། ཆིངས་ཡིག་ནང་འཁོད་པའི་ནང་དོན་ཁག་ལག་བསྟར་མ་བྱས་པས། བོད་མི་ཚོར་དཀའ་ངལ་དང་ཉེན་ཁ་རིམ་པས་འཕྲད་ཡོད། སྤྱི་ཟླ་5་པའི་ཟླ་མཇུག་ཏུ་འཚོགས་རྒྱུའི་ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་ཆེད་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་འབྱོར་ཟིན་ཞིང་། དངོས་གཞིའི་འགྲན་བསྡུར་ནང་ཞུགས་རྒྱུའི་སྦྱོང་བརྡར་དང་གྲ་སྒྲིག་སོགས་ཀྱི་སྐོར་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་སྤྱི་ཁྱབ་འགན་འཛིན་པ་སངས་རྡོ་རྗེ་ལགས་སུ་དབྱིན་ཡུལ་ནས་སི་ཀའིབ་དྲ་ལམ་ཐོག་བཀའ་མོལ་ཞུ་གི་ཡིན། པ་སངས་རྡོ་རྗེ་ལགས། ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ད་རྣམ་པ་ཚོ་ཨིང་ལན། ད་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་འབྱོར་ཟིན་གནང་བ་རེད། འགྲན་བསྡུར་བྱེད་ཡ་ལ་ཉི་མ་ཁ་ཤས་ཤིག་མ་ཞིག་མི་འདུག་ཡིན་དུས་ཙམ་པ་གྲ་སྒྲིག་ག་འདྲས་ཡོང་གནང་གི་ཡོད་ན། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་གྲ་སྒྲིག་དེ་ང་ཚོ་ད་སྤྱི་བཏང་གི་ཐོག་མ་ནས་སྦྱོང་བརྡར་ཡག་ཐག་ཆོད་ཟིན་ཡོད་རེད། ད་དེ་སླད་ནས་ང་ཚོ་ད་རྩྭ་དང་དེ་ད་གྷ་རཱས་སྒང་ནམ་རྒྱུན་ད་ཅིག་གི་རྒྱ་གར་ནང་ལ་རྩེད་འགྲན་མང་པོ་བྱུང་སྟེ། ཡིན་ནའི་ད་དེ་ནང་ལ་སྦྱོང་བརྡར་དེ་ཁ་སང་སླེབས་པ་ནས་བྱས་ནས་ང་ཚོ་ད་ཕ་གི་ལོན་ཌོན་ལ་སྦྱོང་བརྡར་བྱས་དང་བྱེད་མུས་ཡིན། ཨ་ནི་དེ་སྒང་ལ་སྦྱོང་བརྡར་དེ་ཡག་ཐག་ཆོད་འགྲོ་བསྡད་ཡོད་ལགས། ཡིན་དུས་ཙམ་པ་རྣམ་པ་ཚོ་ད་ལྟ་སྦྱོང་བརྡར་འདི་ནང་རུ་ཁག་འདི་ནང་ལ་རྩེད་མོ་རྩེ་མཁན་རང་ག་ཚོད་ཕེབས་ཡོད་རེད། ལགས། ད་ལྟ་ད་ལན་དེ་ང་ཚོ་རྩེད་འགྲན་པ་རྒྱ་གར་ནས་སྤུ་གུ་15་ཅིག་བྱས། ཨ་ནི་ཨ་རི་ནས་ཕོ་གསར་གཉིས་བྱས། ཨ་ནི་ཁེ་ན་ཌ་ནས་གཉིས། ད་ཡུ་རོབ་ནས་ཁ་སང་གཉིས་ཀྱིས་གདན་འདྲེན་ཞུས་ཡོད། ད་གཅིག་མ་གཞི་ཕེབས་ཐུབ་པ་མེད་པ་བྱས། ཨ་ནི་ལོན་ཌོན་རང་ནས་སྤུ་གུ་གཉིས་འདུག་ཅེས་ཁྱོན་བསྡོམས་ཁྱོན་22་ཅིག་ཡོད་ལགས། རྩེད་འགྲན་པ་ནང་ལོགས་ལ། འདི་ཡིན་དུས་ཙམ་པ་པ་སངས་རྡོ་རྗེ་ལགས། ཁྱེད་རང་གི་དགོངས་པར་ད་ཁྱེད་རང་འགན་ཆེན་པོ་ཅིག་ཡོད་རེད། ཅིག་ད་སྦྱོང་བརྡར་གཅིག་རེད། ཡིན་པ་ཡིན་ནའི་ད་འགྲན་བསྡུར་གཞན་དག་གནང་དུས་ཙམ་པ་རྒྱལ་ཁབ་མང་པོ་མཉམ་པོ་འགྲན་བསྡུར་གནང་དགོས་ཀྱི་འདུག་ད་རྩེད་མོ་རྩེ་མཁན་མང་པོ་མཉམ་པོ་འགྲན་བསྡུར་གནང་དགོས་ཀྱི་འདུག་ཁྱེད་རང་གདེང་ཚོད་ཆེ་ལོས་ཡོང་གནང་གི་འདུག་ལགས། ད་ད་ལན་འདི་ང་རང་གི་སྤོབས་པ་དང་གདེང་ཚོད་འདི་ཁ་སང་ནས་ཞུས་བསྡད་ཡོད། ང་ཅིག་ད་རེས་རྩེད་འགྲན་པ་སྤུ་གུ་འདི་ཚོ་ད་འདེམས་སྒྲུག་བྱས་པ་ནས་སྦྱོང་བརྡར་བྱས་པ་ནས་བྱས་ནས་ད་ལྟ་དེ་ལ་གདེང་ཚོད་ཧང་སང་ཅིག་སླེབས་བསྡད་ཀྱི་འདུག་གཙོ་བོ་འདི་ད་ལྟ་ང་ཚོ་གི་རྒྱ་གར་ནས་སླེབས་པ་འདི་ཚོ་ཕལ་ཆེར་འདྲ་བོ་ཅིག་ཤུགས་ཆེ་འདི་ད་ང་ཚོ་སྤུ་གུ་དཔེ་ཡག་པོ་ཡོད། ནམ་རྒྱུན་ནས་རྩེད་མོ་ཧང་སང་ཡང་རྩེད་བསྡད་མཁན་དང་སྔོན་མ་ལོ་གཅིག་གོང་ནས་ཁོང་ཚོ་རྩེད་འགྲན་པ་ཡིན་པ་བྱས། ཨ་ནི་རྒྱ་གར་ནང་ལོགས་ལ་གཅིག་གི་རྩྭ་དང་དེ་འདྲའི་སྒང་ལ་རྒྱ་གར་གྱི་འགྲན་བསྡུར་ནང་ལོགས་ལ་ཆེད་དུ་སྡིངས་ཆ་མང་པོ་ནང་ལ་ཁོ་རང་ཚོ་འཛུལ་ཞུགས་བྱས་བྱས་ཡོད་རེད་དེ། ཨ་ནི་འདི་མཉམ་དུ་དེ་འདྲ་ཁ་སང་ཅིག་ཁེ་ན་ཌ་དང་ཨ་རི་ནས་སླེབས་པའི་སྤུ་གུ་འདི་ཚོ་མཉམ་དུ་ཁ་སང་ང་ཚོ་སྦྱོང་བརྡར་ཉི་མ་གཅིག་གཉིས་ཅིག་བྱས་པ་རེད་དེ། ཁོ་རང་ཚོ་ཡག་ཐག་ཆོད་ཅིག་འགྲོ་གི་འདུག་ཨ་ནི་བྱས་ཙང་ད་ལན་གྱི་ཤུགས་ཆེ་ཆེ་ངས་ད་ཚང་མ་ལ་གདེང་ཚོད་ག་ཞུ་བ་ཡིན་ན། རྩེད་འགྲན་པ་ཚང་མ་འདྲ་བོ་ཅིག་ཡག་པོ་རེ་ཞིག་མཐོང་བསྡད་ཡོད་ལགས། འདི་ཡིན་དུས་ཙམ་པ་ད་འདི་རྩེད་མོ་རྩེ་ཡ་གཅིག་རེད། དེ་ནས་རྣམ་པ་ཚོ་རྒྱ་གར་ནས་ཕེབས་ཐོན་མ་གནང་གོང་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གལ་ཆེན་པོ་གཅིག་ཕེབས་ཡོད་རེད། གང་ལྟར་ཅིག་རྩེད་མོ་རྩེ་ཡ་གཅིག་རེད། ཡིན་ནའི་བོད་པའི་ཡ་རབས་ཀུན་སྤྱོད་དང་འདི་གས་དེ་མ་ཉམས་པའི་ཐོག་ནས་ཅིག་མིག་དཔེ་མཚོན་པ་བྱེད་དགོས་རེད་བཀའ་གནང་སོང་། འདི་ཚོའི་ཐོག་ལ་ཡ་རྒན་ལགས་ཐུགས་ཁྲལ་ཡོང་གི་འདུག་གས། ད་སྤྱིར་བཏང་གི་ང་རང་གི་ད་ལྟ་སེམས་ན་སེམས་ཁྲལ་ཞིག་འདི་འདྲའི་གི་ཞེ་པོ་ཞིག་གས་འཁྱེར་ཐུབ་མི་འདུག་གང་ཞེ་ན་ང་ཡང་གི་ད་ཁ་སང་འདེམས་སྒྲུག་བྱེད་པའི་སྐབས་སུ་རེད། ཨ་ནི་སྐུ་མདུན་ལ་ངས་སྙན་སེང་དུ་དེ་ཞུ་རྒྱུ་བྱུང་། སྤུ་གུ་དེ་འདྲ་ང་ཚོ་རྒྱ་གར་ནས་ཁྲིད་པ་སྤུ་གུ་15་དེ་ཚང་མ་ཧྲ་ཏག་ཏག་ཡག་པོ་དང་སྤྱོད་པ་དང་ཚང་མ་དེ་ནས་ཡག་པོ་ཡོད་པ་དེ་ནི་དེ་གམ་གི་དཀའ་ངལ་འཕྲད་ཀྱི་རེད་བསམ་པའི་གི་སེམས་ལ་དངངས་སྐྲག་ཅིག་ད་སླེབས་ཀྱི་མི་འདུག་ལགས། རྒན་ལགས་ད་ལྟ་རྒྱ་གར་ནས་ཕེབས་པའི་ཁོང་ཚོ་རྩེད་མོ་བ་15་དེ་གས་དེ་འདེམས་སྒྲུག་ག་འདྲ་ཞིག་གནང་བ་རེད། གཙོ་བོ་དེ་ང་ཚོ་ན་ནིང་ཀོ་ལི་གྷལ་ལ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་གཟེངས་རྟགས་ཐེངས་མ་23་པ་དེ་རྩེ་བའི་སྐབས་སུ་ང་ཚོ་སྤུ་གུ་35་ཅིག་འདུག་བདམས། 35་ནང་ལོགས་ནས་ཨ་ནི་ཡང་ང་ཚོ་སྤོན་ཊ་ཕ་གིའི་གཞིས་ཆགས་ལ་འདུག་ཟེར་ནས་སྤུ་གུ་ཚང་མ་སྐད་བཏང་བྱས་ཡང་སྤུ་གུ་20་རྩ་གྲངས་ཤིག་འདུག་བདམས་བྱས་ཁྱོན་བསྡོམས་ཀྱིས་ད་ང་ཚོ་འདེམས་སྒྲུག་བྱས་ཏེ་ང་ཚོ་རིམ་པ་གཉིས་གསུམ་ཅིག་འདུག་འགྲོ་བྱས། སྤུ་གུ་འདི་ཚོ་རྒྱ་གར་ནས་འདི་འདྲ་ཞིག་བདམས་ཡིན་ལགས། ལོ་ཁ་ཤས་ཀྱི་གོང་ལ་ད་ལྟ་ཡང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དེ་སྔ་རྩེད་མོ་རྩེ་ཅིག་ཡུ་རོབ་ནང་ལ་ཡང་རྩེད་མོ་རྩེད་འགྲན་དེ་བྱས་ཡོད་རེད། འདི་དང་ད་རེས་ཀྱི་རུ་ཁག་དེ་བསྡུར་བ་ཡིན་ན་ཅིག་སྦྱོང་བརྡར་དང་རྩལ་དང་དེ་འདྲས་ཀྱི་ཐོག་ནས་ཁྱད་པར་ག་ཚོད་ཅིག་ཡོད་རེད། ད་ངས་ཀྱིས་འདུག་ཞུས་པ་ཡིན་ན་སྤྱིར་བཏང་གི་སྔོན་མ་ཅིག་གི་ལོ་བཅུ་གྲངས་གོང་ནས་ཕེབས་པ་སྤུ་གུ་འདི་ཚོ་སྤྱིར་བཏང་གི་འགན་ཁག་པོ་དང་ཅིག་གི་དེ་འདྲས་ཀྱི་རྩེད་འགྲན་ཐོག་ལ་ཡག་ཐག་ཆོད་ཡོད་རེད་དེ། ད་ལྟ་གི་རྩེད་འགྲན་པ་ཤུགས་ཆེ་ཅིག་ད་ལྟའི་ཚང་མ་འདི་འདྲས་རེད་དེ། ནམ་རྒྱུན་ནས་རྩེད་ཡོད་པ་དང་ཨ་ནི་སྡིངས་ཆ་དང་ཤུགས་ཆེ་ཁོང་ཚོ་སྡིངས་ཆ་ཆེ་ལ་རྩེད་ཉུང་བ་དང་དེ་འདྲས་ཀྱི་དེ་ནི་ད་ལྟའི་ཁོང་ཚོ་ལ་ཉམས་མྱོང་དང་ཨ་ནི་ཨིན་སྐད་དུ་གསུངས་ན་སི་ཀིལ་རྩེད་འགྲན་འདི་ཚོ་ཁོ་རང་གི་རྩལ་འདི་ཚོ་ཡག་ག་འགྲོ་ཅིག་ངས་དེ་འདྲས་ཅིག་ངོས་འཛིན་ཞུས་བསྡད་ཡོད་ནའང་། རྒན་ལགས་ཅིག་གསུངས་གནང་དང་། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་རྩེད་མོ་རྩེ་ཡ་ཁོ་ཚོ་དང་པོ་དེ་འགྲན་བསྡུར་ག་དུས་ཐེངས་མ་ག་ཚོད་བྱེད་དགོས་ཀྱི་རེད། ཨ་ནི་འགྲོ་སྟངས་དེ་ག་འདྲས་ཡིན་མིན་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ལགས། གཙོ་བོ་དེ་ད་ལྟ་དེ་ང་ཚོ་ཁ་ནི་ཕ་ཝོལ་ཁབ་དེ་སྤྱི་བཏང་གི་ནོག་ཨའུཊ་སིས་ཊེམ་མ་རེད། དང་པོ་དེ་ལིག་མེཆ་དེ་རྩེ་དགོས་ཀྱི་ཡོད་རེད། ནོག་ཨའུཊ་སིས་ཊེམ་ནོག་ཨའུཊ་སིས་ཊེམ་མ་རེད་ཟེར་ཙམ་པ་གལ་ཏེ་གཅིག་ཤོར་བ་ཡིན་ན་ཨ་ནི་མར་བུད་འགྲོ་ཡ་དེ་མ་ཡིན་པ་བྱས་རེད་བ། ལགས་རང་ད་དེ་མ་རེད། ཨ་ནི་རིམ་པ་དང་པོ་དེ་ང་ཚོ་ད་རུ་ཁག་དུ་ཁོ་རང་ཚོ་གི་རིམ་པ་གུ་རུབ་དེ་དབྱིན་སྐད་དུ་ད་རུ་ཁག་བཞི་བཟོས་འདུག་བཞི་ནང་ལོགས་ལ་ཨ་ནི་རྩེད་འགྲན་པ་རུ་ཁག་བཞི་བཞི་བྱས་ནས་འདི་ནི་དང་པོ་ཊིམ་གསུམ་མཉམ་དུ་ང་ཚོ་ཁ་གཏད་བཅག་དགོས་སྐོར་འདི་ནས་སོ་སོ་རེད། ད་ལྟ་དེ་ད་ཊིམ་དེ་ང་ཚོ་ལ་ད་ལྟ་མཁྲེགས་པོ་རེ་ཞིག་ཁེལ་ཡོད་དེ། ན་ནིང་གི་ཅམ་པི་ཡན་ཨབ་ཀ་ཛི་ཡ་བྱས། ནོར་ཐན་སའི་པྲེ་སི་བྱས། ཨ་ནི་ཕི་ལི་པི་ཊི་ཡ་ལ་ནི་ད་ལུང་པ་ཆུང་ཆུང་ཞིག་འདུག་འདུག་བྱེད་དུས་ག་ན་ཊིམ་དེ་ད་རེས་མཁྲེགས་པོ་ཞིག་ཁེལ་བསྡད་ཡོད་རེད། ནས་ང་ཚོ་ན་ནིང་གོ་ཡི་གེ་སི་ཀིམ་ག་ཝར་ནར་སི་ཀབ་རྩེ་བའི་སྐབས་སུ་ང་ཚོ་མོ་ཧན་བྷ་གན་མཉམ་དུ་ད་ང་ཚོ་རྩེ་བ་དེ་ཧང་སང་ཡ་གི་ཡག་པོ་རྩེ་ཡོད་རེད། དེ་ནང་བཞིན་དེ་གམ་གི་ད་ག་ལ་ནས་སྤུ་གུ་དེ་ཚོ་ལ་ཞུ་འདོད་ཡོད། གང་ལྟར་སོ་སོ་གི་རྩལ་དང་སོ་སོ་གི་རྣམ་དཔྱོད་དེ་ཚོ་ཡག་པོ་བྱས་ཏེ་ན་ག་བ་ཡིན་ན་ང་ཚོ་གདེང་ཚོད་ཡོད་དུས་གང་ལ་རྩེ་ཐུབ་དགོས་ཞེས་ནས་ང་ཚོ་དེ་འདྲའི་ཅིག་རེ་བ་དང་དེ་འདྲའི་ཞུ་འདོད་ཡོད་ལགས། དེ་ནས་རིམ་པ་དང་པོ་དེ་ཤོར་བ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད། རིམ་པ་དང་པོ་ཤོར་ན་ནི་དང་པོ་འདི་རེད། ད་རྩེད་འགྲན་པ་རུ་ཁག་གཉིས་གསུམ་མཉམ་དུ་རྩེ་དུས་གང་ལ་གཉིས་ང་ཚོ་ཡིན་གཅིག་མིན་གཅིག་ཐོབ་དགོས་རེད། གཉིས་ཐོབ་སོང་ན་ང་ཚོ་ཀོ་ཊར་ཕའི་ནལ་ཡར་རིམ་པ་གཉིས་པའི་ནང་འཛུལ་འགྲོ་གི་རེད། དེ་འདྲ་བྱས་ནས་ཁོ་ལའང་འདི་བྱས་ནས་ཐོབ་སོང་ན་ཡར་ཡར་བྱས་ནས་ཨ་ནི་ནོག་ཨའུཊ་སིས་ཊེམ་ཆགས་བསྡད་ཀྱི་རེད་ལགས། རྒན་པ་སངས་རྡོ་རྗེ་ལགས་ནི་ད་ལྟ་འདིར་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་སྤྱི་ཁྱབ་འགན་འཛིན་འདུག་སེ་ད་ལྟ་ང་ཚོ་སི་ཀའིབ་ཀྱི་དྲ་ལམ་ཐོག་ནས་ལོན་ཌོན་ནས་འདུག་སེ་བཀའ་མོལ་ཞུས་པ་ཡིན། ཨ་ནི་རྒན་པ་སངས་རྡོ་རྗེ་ལགས་རྣམ་པ་ཚོ་ད་འབྱུང་འགྱུར་ཉི་མ་ཁ་ཤས་ནང་ལོགས་འགྲན་བསྡུར་དང་ཚོ་ཚང་མའི་ཐོག་ལམ་ལྷོང་ཡོང་ཡག་གི་ཨ་ནི་སྨོན་འདུན་ཡོད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། གཟའ་འཁོར་འདིའི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པའི་ཐོག་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། ཕྱི་ལོ་2011ཕྱི་ཟླ་4པ་ཚེས་10ཉིན་རྒྱ་གར་རྡ་རམ་ས་ལར་རྒྱ་ཡི་ཕོ་བྲང་དུ་མཇལ་ཁ་བྱུང་མཁན་མི་མང་ཁག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀོན་མཆོག་གསུམ་ལ་དད་པ་བྱས་པ་ཙམ་གྱིས་ཕན་གྱི་མེད་པར་སྐྱ་སེར་ཕོ་མོ་དབྱེ་བ་མེད་པར་རྒྱུན་དུ་ནང་ཆོས་ལ་སློབ་སྦྱོང་བྱ་རྒྱུ་དེ་གལ་ཆེན་པོ་ཡིན་སྐོར་བཀའ་སློབ་འདི་འདྲ་ཞིག་གནང་ཡོད་པ་རེད། གདན་ས་གསུམ་གྱིས་མཚོན་པའི་གཅིག་གི་རིས་སུ་མ་ཆད་པའི་བཤད་གྲྭ་གལ་ཆེ་དེ་ཚོའི་གྲས་ཀྱིས་ད་གཞུང་ཆེན་ལྟ་གི་ཡོད་རེད་པ། ཅིག་སྤྱི་ཡོངས་ཀྱི་ང་ཚོ་བོད་པ་ཚོ་ཅིག་གཞུང་ཆེན་ལྟ་ཡ་དེ་ཞེ་དྲག་རང་མི་འདུག་ག་ཤེས་སོང་བ། ད་ངས་དེ་ད་དེ་ཅིག་ཕྱོགས་གཅིག་ནས་དགེ་འདུན་པ་ཚང་མ་ལོག་མཚན་ཉིད་ལྟ་དགོས་རེད། གཉིས་ནས་བཙུན་མའི་དགོན་པ་ཚོས་མཚན་ཉིད་ལྟ་དགོས་རེད། ངས་འདི་བཤད་བསྡད་ཀྱི་ཡོད། ཤེས་སོང་བ། བྱས་ཨེ་ནི་ང་རང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ང་རང་ཚང་མ་ལོག་ད་སྐྱབས་སུ་མཆི་ཟེར་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས་སུ་ཟེར་དེ་ཙམ་མ་ཡིན་པ་སངས་རྒྱས་ཟེར་དེ་ག་འདྲ་ཞིག་རེད། སངས་རྒྱས་ཟེར་སངས་ཟེར་གོ་བ་ག་རེ། རྒྱས་ཟེར་གོ་བ་ག་རེ། རེད་པ། ཆོས་ཟེར་དེ། ཆོས་ཟེར་ང་ཚོ་ལེགས་སྦྱར་དྷརྨ་ཟེར་གྱི་འདུག་བ། ད་ང་རང་ཚོས་ཆོས་ཟེར་བསྒྱུར་ཡག་དེ་དྷརྨ་ཟེར་ལབ་དུས་སེམས་ལ་འགྱུར་བ་གཏོང་གི་ཞིག་ཡོད་རེད། ཤེས་སོང་བ། ང་རང་ཚོའི་བོད་སྐད་ནང་ལ་ཆོས་ཆོས་ཟེར་ཡག་དེ་སེམས་ལ་ག་ཟེར་རེད། ད་དྷརྨ་ཟེར་ཡག་དེ་འཛིན་པའི་དོན་བྱས། ག་འདྲས་སྐྱོབ་དགོས་རེད། ག་འདྲས་འཛིན་དགོས་རེད་ལབ་ན་སེམས་ལ་འགྱུར་བ་བཏང་ནས་དེ་དང་ཨེ་ནི་སྡུག་བསྔལ་ལས་ཐར་བ་བྱེད་དགོས་རེད་ཟེར། ད་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཐུན་མོང་ཡིན་པ་རེད་འདུག་བ། ཤེས་སོང་བ། ད་དེ་འདྲ་ཡིན་དུས་སེམས་ལ་འགྱུར་བ་གཏོང་ཡག་ཤེས་དུས་ཙང་ནས་སྔོན་ལ་འགྱུར་བ་གཏོང་ཡག་གི་སེམས་ཟེར་དེ་ག་འདྲ་ཅིག་རེད། དེ་འགྱུར་བ་གཏོང་མཁན་དེ་ག་འདྲ་ཅིག་རེད། ད་དེ་ཚོ་རེད་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་རེད། ཤེས་སོང་བ། སློབ་སྦྱོང་བྱེད་ཨ། ཨེ་ནི་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་ལབ་དུས་ཙང་ནས་དོན་དག་དེ་ཡིད་དུ་བློ་ལ་ཤར་བ་བྱས་ནས་ལབ་ཀྱི་ཡིན་ན་ཨེ་ནི་དངོས་གནས་ཁོ་གྲོགས་རུ་ཅིག་རེད། རྒྱུན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་འགྱུར་དང་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པ་དེ་ཚོ་ཕྱག་དང་མཆོད་པ་འབུལ་ས་བྱས་ནས་མ་བཞག་པར་དེ་ཚོ་སློབ་དེབ་ཀྱི་འདུ་ཤེས་བཟུང་ནས་སློབ་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་སློབ་ཐེངས་མང་གནང་ཡོད་པ་རེད། དེ་རིང་ང་ཚོས་༸གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་གི་བུད་མེད་ཀྱི་ལེ་ཚན་ནང་བོད་ཕྱི་ནང་གཉིས་ཀར་སྐད་གྲགས་ཆགས་པའི་སྐུ་ཚེ་བརྟན་ཞེས་པའི་གླུ་གཞས་ཐོག་མ་གཏོང་མཁན་གླུ་མ་རིག་འཛིན་དཔལ་མོའི་སྐོར་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་པ་དེ་གཟིགས་རོགས་གནང་། དེ་རིང་ང་ཚོ་བུད་མེད་ཀྱི་ལེ་ཚན་འདི་གི་ནང་བུད་མེད་སུ་གི་སྐོར་ངོ་སྤྲོད་བྱེད་ཀྱི་ཡིན་པ་མ་ཤེས་གོང་། རྣམ་པ་ཚོ་གི་སྙན་ལམ་དུ་ཐོག་མར་གཞས་སྙན་པོ་དུམ་བུ་ཞིག་ཕུལ་གྱི་ཡིན། འཛམ་གླིང་ཡོངས་ཀྱི་བདག་པོ་ཞིག་རེད་ཟེར། ལྷ་མི་མང་གི་ འགྲོ་བ་འདྲེན་པའི་སྐྱབས་མགོན་ཡིན། གོང་ས་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ཆེ། ད་ནི་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། ཁྱེད་རྣམ་པ་མང་ཆེ་ཤོས་ཀྱིས་རྣ་བའི་བདུད་རྩི་ལྟ་བུ་གི་སྙན་ལ་ཡལ་འགབ་པ་གི་སྐད་ངག་སྙན་པོ་དེ་གོ་མྱོང་གི་ཡོད་ཀྱི་རེད་བསམ་གྱི་ཡོད། རེད་ཡ། དེ་རིང་ང་ཚོ་ལེ་ཚན་འདི་གི་ནང་གླུ་གཞས་སྙན་མོ་དེ་ཐོག་མར་གཏོང་མཁན་ད་ལྟ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྒྱ་ཤོག་གླུ་མ་རིག་འཛིན་དཔལ་མོ་གི་སྐོར་ངོ་སྤྲོད་བྱ་གི་ཡིན། དང་པོ་ང་ཚོ་ཁོང་གིས་གོང་ཞུས་སྐུ་ཚེ་བརྟན་ཞེས་པའི་གླུ་གཞས་དེ་དང་འབྲེལ་བ་ཆགས་དོན་གྱི་སྐོར་རྒྱུས་ལོན་བྱ་ཞིང་། སྐུ་ཚེ་བརྟན་གྱི་གཞས་ཀྱི་དབྱངས་དེ་བྲིས་མི་དེ་ང་རང་གི་ད་གཞས་དགེ་རྒན་ཚོ་གི་ར། ཨ་ནི་ཚེ་རིང་པ་སངས་ལགས་རེད། ཁོང་རེད། ཨ་ནི་ད་དེ་སྔས་མ་ཡག་པ་བྱས་ན་ཁོ་རང་གཞས་དེ་ང་བོད་ནས་ཁོ་རང་གི་གདངས་དེ་བྲིས་རེད། དེ་ན་ཡིན་ན་ཚིག་དེ་གཞན་པ་ཅིག་རེད། ཨ་ནི་ང་རང་གི་དེ་སྒང་ལ་ཚོར་བ་ཏག་ཏག་ཅིག་ད་ཅི་ལོ་གཞས་གཏོང་དེ་ད་མི་ཚོར་བ་ཅིག་ཡོད་ར། ཨ་ནི་དེ་སྒང་ཚོར་བ་ཏག་ཏག་ཅིག་སླེབས་མ་ཐུབ་ནས་ད་ང་རང་གི་ག་འདྲ་ཅིག་ཚིག་ཅིག་དགོས་ཀྱི་འདུག་ཟེར་ན། གོང་ས་སྐྱབས་མགོན་བསྟན་འཛིན་རྒྱལ་མཚན་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ་ཟེར་ཡ་ཅིག་དེ་འདྲ་ཅིག་ཚིག་ཅིག་དེ་སྔོན་ལ་ད་ཤོ་ལོ་ཀ་ཅིག་དགོས་ཀྱི་འདུག་ད་ཤོ་ལོ་ཀ་ཚིག་གཉིས་དགོས་ཀྱི་རེད་ཨ་མགོ་ལ། ཨ་ནི་དེ་འདྲ་བྱས་ན་ངས་ད་ཡིག་ཚིག་དེ་གཙང་ཡ་ཅིག་དཔེ་མང་པོ་ཅིག་སྤྲད་ཡིན་ཡ་མ་ཚང་མ་སྤྲད་ཡིན། དེ་ན་ཡིན་ན་ཡང་ད་སོ་སོ་གི་དངོས་གནས་བློ་བབ་ཟིག་ཅིག་སོ་སོ་གི་ད་བསམ་ཟིག་ཅིག་ནི་རེད་མ་སོང་། ཡིག་ཚིག་གཙང་མ་དེ་དེ་ནས་ང་ཚོ་ཕ་ཡུལ་གཅིག་པ་འབྲས་སྤུངས་ནས་ཡིན་པ་ངག་དབང་ཆོས་ལྡན་ལགས། ཁོང་གིས་དེ་ནས་ངས་གི་ད་འདི་འདྲ་ཅིག་དགོས་འདུག་ང་ཚིག་རྗེས་མ་དེ་ལ་འདི་འདྲ་དགོས་འདུག་ད་ཚིག་སྔོན་ལ་ཅིག་ད་ཁོང་ལ་ཅིག་ཞུ་ཡ་ཡིན། དེ་ནས་ཁོང་གིས་ད་དེ་ཡིག་ཚིག་དེ་གཙང་རེད། སྐུ་ཚེ་བརྟན་ཞེས་པའི་གླུ་གཞས་དེ་ནི་བཙན་བྱོལ་ནང་གི་གླུ་བ་གླུ་མ་མང་པོ་ཞིག་གིས་བསྐྱར་ལེན་མཛད་ཡོད་པ་མ་ཟད། བོད་ནང་ནས་ཡང་བསྐྱར་དུ་ལེན་མཁན་ཁག་ཅིག་བྱུང་ཡོད་པ་རེད། སྤྱི་ལོ་2009ལོ་གི་ནང་བོད་ཕྱི་ནང་གཉིས་ཀ་གི་རོལ་དབྱངས་དང་གླུ་བ་གླུ་མ་ཡག་ཤོས་དྲ་ཐོག་ཏུ་འདེམས་ཐོན་བྱུང་བའི་ནང་ཁོང་ལ་བུད་མེད་གླུ་མ་རྩེ་ཕུད་དེ་ཐོབ་སྟེ་བློ་བཟང་དབང་རྒྱལ་ལགས་ཀྱིས་གསར་རྩོམ་གནང་བའི་བོད་ཀྱི་རོལ་དབྱངས་གཟེངས་རྟགས་ཐོབ་ཡོད་པ་རེད། ཁོང་ནི་ཁྲ་འདིར་ཕ་མ་གཉིས་ཀའི་སྐད་ངག་བཟང་པོ་ཡོད་པ་ཡུལ་ལུང་གྲགས་པའི་ཁྱིམ་ཚང་ཞིག་གི་ནང་སྐུ་འཁྲུངས་ཤིང་། ཁོང་གི་གཅེན་གཅུང་གཉིས་ཀས་སློབ་གྲྭ་གི་ནང་དུ་གླུ་གཞས་བཏང་ནས་མང་པོ་ཞིག་གིས་དགའ་མོས་བྱེད་ས་ཞིག་ཆགས་ཡོད་པ་རེད། རིགས་རྒྱུད་བཟང་པོ་ཡོད་པ་དེས་བུད་མེད་ཁོང་ལའང་སྙན་འཇེབས་ལྡན་པའི་སྐད་ངག་ཁྱད་ཆོས་ཡོད་པ་དེ་གིས་ཁོང་སློབ་གྲྭ་ལ་ཞུགས་ནས་བཟུང་གླུ་གཞས་གཏོང་རྒྱུ་དེ་ནི་ཁོང་གི་མི་ཚེ་གི་ནང་ཆེས་མེད་དུ་མི་རུང་བ་ཞིག་ཆགས་ཡོད་པའི་ཁར། གྲུབ་འབྲས་ཡང་གང་འཚམ་ཞིག་ཐོབ་མྱོང་ཡོད་པ་རེད། སྔོན་མ་ང་དགེ་ཐོན་སློབ་གྲྭ་གི་འགྲོ་བའི་སྐབས་སུ་ཨ་ནི་མཚོ་སྔོན་ཞིང་ཆེན་གི་ད་གོ་སྒྲིག་བྱས་ནས་མཚོ་སྔོན་ཞིང་ཆེན་འོག་ནས་ད་ཁུལ་ག་ཚོད་འོག་ན་ད་ཁུལ་ཚང་མ་གི་མཉམ་དུ་བྱས་ནས་འགྲན་བསྡུར་རྒྱག་ཡ་ཅིག་དེ་འདྲ་ཅིག་གོ་སྒྲིག་གནང་སོང་། ཨ་ནི་དེ་དུས་ས་ལ་ད་ཡུས་ཧྲུའུ་ཁུལ་ནས་ད་ང་ཚོ་བོད་པའི་གི་དེ་ནང་ནས་ད་འགྲན་བསྡུར་རྒྱག་དེ་བྱས་ནས་དེ་ནང་ནས་ཨང་དང་པོ་ཐོབ། དེ་ནས་མར་ལ་མཚོ་སྔོན་ཞིང་ཆེན་ལ་མར་ད་འགྲན་བསྡུར་རྒྱག་ག་བཏང་སོང་། ཨ་ནི་དེ་དུས་ས་ལ་དེ་ནས་མཚོ་སྔོན་ཞིང་ཆེན་ནས་ད་ཁུལ་དྲུག་བདུན་ཅིག་ཡོད་རེད། དེ་ནང་ནས་ད་ས་ག་ཨང་དང་པོ་ཐོབ་ནས་ཨ་ནི་ང་ཚོ་ཡུས་ཧྲུའུ་ཁུལ་གི་ད་དཔོན་པོ་ནང་ཡིན་ན་རེད། དགེ་རྒན་ཡིན་ན་རེད། ཨ་ནི་ད་མི་མང་ཡིན་ན་རེད། ཚང་མ་གི་དཔེ་མི་སྲིད་པ་ལ་ད་དགའ་བོ་བྱས་སོང་། ཁོང་གིས་ང་ཚོ་བོད་པ་གི་བུད་མེད་ཚོ་ནམ་ཡང་སེམས་ཤུགས་མ་ཆག་ནས་ཕུགས་བསམ་གང་ཡོད་དེ་གི་སྟེང་ཤུགས་རྒྱོབ་ཞེས་གསུངས་སོང་། གླུ་བ་རིག་འཛིན་དཔལ་མོ་ལགས་ནི་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་རྗེས་ལོ་4ཙམ་ལ་བོད་ཀྱི་གྲོང་གསེབ་ས་ཁུལ་ཞིག་ཏུ་དགེ་རྒན་གྱི་ཕྱག་ལས་གནང་ཡོད་ཅིང་། ས་གནས་དེ་ལ་སྨན་ཁང་མེད་པའི་རྐྱེན་གྱིས་ཕྲུ་གུ་དང་ཡུལ་མི་ཚོ་སྨན་བཅོས་ཀྱི་དཀའ་ངལ་ཡོད་པ་ཤེས་རྗེས་ཁོང་གིས་གུང་སེང་དང་བསྟུན་ཁྲ་འདུ་རྫོང་ནས་སྨན་གྱི་སྐོར་སྦྱོང་བརྡར་གནང་སྟེ་ཕྱིར་གྲོང་གསེབ་ཏུ་ཕེབས་དུས་སློབ་མ་ཚོ་ལ་སློབ་ཁྲིད་གནང་བ་དང་བསྟུན་ཡུལ་མི་དང་ཕྲུ་གུ་མང་པོ་གི་ཆམ་པ་གཙོས་བྱས་པའི་ནད་རིགས་ཆུང་ཙག་རེ་ལ་སྔོན་འགོག་གི་འདུ་ཤེས་དང་སྨན་བཅོས་ཀྱི་རོགས་རམ་གང་ཐུབ་གནང་ཡོད་པ་རེད། ཁོང་ནི་སྤྱི་ལོ་2001ལོ་ནས་བཙན་བྱོལ་རྒྱ་གར་དུ་ཕེབས་པ་དང་སྤྱི་ལོ་2009ལོ་ལ་རྒྱ་གར་ནས་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་ཏེ་བོད་མི་སྤྱི་དང་ཡོང་སྒོ་དགའ་བའི་གི་སྐྱིད་སྡུག་ཚོགས་པ་གི་གཞས་ཞབས་བྲོ་གི་འཁྲབ་སྟོན་གང་རེ་ལ་འགོ་ཁྲིད་ལམ་སྟོན་གནང་བཞིན་ཡིན་ཞིང་། ད་ལྟ་གི་ཆར་ཁོང་མགྲོན་ཁང་གི་ཞབས་ཕྱི་གི་ལས་ཀ་གཉེར་བཞིན་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ཆོས་ཅན། པར་རིས་ཕྱོགས་སྒྲིག་གནང་མི་ཡེ་ཤེས་བཀྲ་ཤིས་རེད། གླེང་མོལ་གྱི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནད་དོན་དེ་ནི། རྒྱ་ནག་གི་རྩ་ཁྲིམས་ནང་གསལ་བའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བདག་གཅེས་དང་གོང་འཕེལ་སྲུང་སྐྱོབ་བྱ་རྒྱུ་གསལ་བའི་འབྲུ་དོན་དང་འགལ་འཛོལ་བྱས་པ་ཞིག་ཡིན་པ་མང་པོས་ངོས་འཛིན་བྱེད་བཞིན་ཡོད་པ་རེད། གནད་དོན་འདི་དང་འབྲེལ་བའི་སྐོར་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་དེང་སྐབས་ཨ་མི་རི་ཀའི་སྦོལ་ཊར་གྲོང་ཁྱེར་ཁུལ་བཞུགས་མཁན་མཚོ་སྔོན་ནས་སློབ་གྲྭ་ཆེན་མོ་ཐོན་ཞིང་རྒྱ་ནག་གི་རྒྱལ་ས་པེ་ཅིན་སྲིད་ཁྲིམས་སློབ་གྲྭ་ཆེན་མོའི་ནང་ཁྲིམས་ཀྱི་སློབ་སྦྱོང་གནང་མྱོང་མཁན་སྒྲོལ་མ་སྐྱབས་ལགས་དང་གླེང་མོལ་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ལོ་2་འཛིན་བཟུང་བཀག་ཉར་བྱས་རྗེས་རྒྱལ་ཁབ་ཁ་བྲལ་བརྒྱུད་སྐུར་བྱས་པའི་གི་ཉེས་མིང་གི་འོག་ཕྱི་ཟླ་5་པ་གི་ཚེས་22་ཉིན་མཚོ་སྔོན་ཞིང་ཆེན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་ལོ་5་ཡི་ཁྲིམས་ཐག་བཅད་ཡོད་པའི་གི་གནད་དོན་དང་འབྲེལ། བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཞིབ་ཀྱི་བརྒྱུད་རིམ་དེ་ཕྱི་གསལ་ནང་གསལ་ཞིག་བྱུང་ཡོད་མེད་ཀྱི་སྐོར་ལ་ཁྲིམས་ལུགས་དྲ་རྒྱ་རྩོམ་འབྲི་མཁན་དང་རྒྱ་ནག་ཐོག་གི་ཁྲིམས་ལུགས་ཆེད་མཁས་པ་སྐུ་ཞབས་སྒྲོལ་མ་ཤཱ་ལགས་དང་གླེང་མོལ་བྱེད་ཀྱི་ཡོད། སྒྲོལ་མ་ཤཱ་ལགས་བཀྲ་ཤིས་བདེ་ལེགས། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་ད་ལོ་5་གི་བཙོན་འཇུག་བྱས་ཡོད་རེད། ཐོག་མར་ཁོ་རང་ད་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱེད་ཡས་ཀྱི་དུས་ཚོད་དེ་2016་ལོ་གི་སྤྱི་ཟླ་དང་པོ་གི་ཚེས་27་ནས་རེད་བསྡད་འདུག་དེ་ཡང་ད་ནིའུ་ཡོག་ཊའིམ་ལ་ཅིག་སྐད་ཆ་བཤད་ནས་ཟླ་བ་2་ཀྱི་རྗེས་ལ་བྱུང་འདུག་ད་དེ་ནས་བཟུང་བྱས་ནས་ཁྲིམས་ཐག་མ་བཅད་ཀྱི་བར་དུ་ལོ་2་ལྷག་ཙམ་གྱི་དེ་འདྲའི་གི་དུས་ཚོད་ཅིག་འགོར་བྱས་ནས་ད་གཞི་ནས་ཁྲིམས་ཐག་བཅད་ཡས་ཀྱི་དེ་འདྲའི་ཅིག་བྱུང་ཡོད་རེད། དེ་འདྲའི་གི་ཡུན་རིང་པོ་གི་ཁྲིམས་ཐག་བཅད་ཡས་ཀྱི་དུས་ཚོད་དེ་འདྲའི་འགོར་བ་དེ་རྐྱེན་ག་རེ་ལ་བརྟེན་ནས་ཆགས་བསྡད་པ་ཅིག་རེད། སྔོན་ལ་དེ་ཅིག་གསུང་རོགས་བྱེད་དང་། འོ་ལགས་སོ། ད་རྐྱེན་ཟེར་ན་གཙོ་བོ་ད་ཁོང་ཚོ་འཛིན་བཟུང་ད་དང་པོ་དེ་དོན་དག་ཅིག་བྱུང་སོང་ན་ཁོང་ཚོས་ད་ཅིག་བཀག་ཉར་བྱས། བཀག་ཉར་ནས་མར་འཛིན་བཟུང་བྱས། འཛིན་བཟུང་བྱས་ཚར་ནས་ད་དེ་ཞུ་གཏུག་ཞིབ་བཤེར་དང་དེ་ནས་མར་ཁྲིམས་བཤེར། དེ་ནས་ཁྲིམས་བཤེར་ནས་ཐག་བཅད་ནས་ད་དོན་འཇལ་བྱེད་ཡ་གི་དེ་འདྲ་གི་བརྒྱུད་རིམ་ཟིག་ངེས་ཅན་གྱི་བརྒྱུད་རིམ་ཟིག་ཡོད་རེད། ད་ཅིག་འཛིན་བཟུང་བྱས་ཚར་ནས་ཁོ་རང་ཚོས་བཀྲ་ཤིས་དབང་ཕྱུག་འཛིན་བཟུང་བྱས་ཚར་ནས་ཡང་དེ་ཞུ་གཏུག་ཞིབ་བཤེར་གྱི་སྐབས་སུ་ཡང་ཁོང་ཚོས་འོ་བདེན་དཔང་དེ་ཟིག་ཚང་གི་མི་འདུག་ཟེར། དེ་ཚེ་ཕར་འགྲོ་ཚུར་འགྲོ་བྱས་ནས་གཙོ་བོ་རྩད་གཅོད་དང་ཞུ་གཏུག་ཞིབ་བཤེར་གྱི་སྐབས་སུ་ཁོང་ཚོས་དུས་ཚོད་མང་པོ་འཕྲོ་བརླག་བཏང་ཡོད་རེད། དེ་ནས་ཡིན་ན་ཁྲིམས་བཤེར་ཡིན་ན་ཕལ་ཆེར་ད་ད་ལོ་གི་སྤྱི་ཟླ་དང་པོའི་ནང་ནས་ད་ཁོང་ཚོས་ཁྲིམས་བཤེར་བྱེད་གི་ཡིན་ཟེར། ཁྲིམས་བཤེར་བྱས་ནས་ད་ཁྲིམས་བཤེར་བྱས་ཡོད་རེད། ཁྲིམས་བཤེར་དེ་ཡང་སྤྱིར་བཏང་གི་འདི་ཉེས་དོན་གཏུག་བཤེར་གྱི་ཁྲིམས་ཀྱི་དོན་ཚན་202་པ་ལྟར་ན་ད་གྱོད་རིགས་འདིར་དོན་དག་འདི་རིགས་སུ་གྱུར་པ་ཟླ་བ་2་ཀྱི་ནང་ནས་ད་ཐར་དགོས་པ། ཁྲིམས་བཤེར་བྱེད་དགོས་པ། ཡང་ན་གང་གི་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གི་ཟླ་བ་3་ཕལ་ཆེར་ཟླ་བ་4་ཙམ་གྱི་ནང་ནས་ད་དེ་ཁྲིམས་བཤེར་གྱི་ཁྲིམས་བཤེར་དང་པོ་གི་དེ་ཁྱབ་བསྒྲགས་བྱེད་ཀྱི་འདུག་ད་གང་ལྟར་ཀྱང་ཁོང་ཚོ་ད་ཅིག་ཉེས་འཛུགས་བྱེད་ཡག་གི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཡིན་ན་འདྲ། དེ་ནས་ཞུ་གཏུག་གི་ཞིབ་བཤེར་བྱེད་ཡག་གི་དེ་ཡུལ་ཤུལ་ཁུལ་བོད་རིགས་རང་སྐྱོང་ཁུལ་གྱི་མི་དམངས་ཞིབ་དཔྱོད་ཁང་ཡིན་ན་འདྲ། དེ་ནས་ཡུལ་ཤུལ་ཁུལ་བོད་རིགས་རང་སྐྱོང་ཁུལ་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་ཁོ་རང་ཚོས་དུས་ཚོད་ད་གང་ཐུབ་ཐུབ་ཀྱི་ཁྲིམས་ཀྱི་ནང་ན་གཏན་འཁེལ་བྱེད་ཡག་གི་དུས་ཚོད་ཁོ་རང་ཚོས་གང་ཐུབ་ཐུབ་ཀྱི་འགྱངས་ཐུབ་ན་དེ་འདྲ་བྱས་ནས་འགྱངས་ནས་དོན་དག་འདི་དེ་དེ་འདྲ་ཚོས་དོ་སྣང་མ་བྱས་ནས་དེ་ཐག་མ་བཅད་པ་གི་ལེ་ལན་ཉེར་ལེན་ད་གཙོ་བོ་ད་དེ་རེད། ཁོང་ཚོས་གཙོ་བོ་ད་དངོས་གནས་ཀྱི་ད་ཞིང་ཞིག་གི་ཁོ་རང་ལ་ཅིག་ད་ཅིག་ནག་ཉེས་ཚབས་ཆེན་ཞིག་ཡོད་ནས་ཁོ་རང་ཚོས་འདི་འདྲ་བྱས་ནས་ནར་འགྱངས་བྱེད་ཡ་མ་རེད། ད་འདི་གཙོ་བོ་ཆབ་སྲིད་ཀྱི་གནད་དོན་ལ་ཐུག་ནས་ད་དང་ད་ཁོང་ཚོས་ནར་འགྱངས་མང་པོ་བྱས་སོང་བ། ད་ཁྱེད་ཀྱིས་གསུངས་པ་ཅིག་རེད། ད་ལྟ་བཀྲ་ཤིས་དབང་ཕྱུག་ལ་ཁྲིམས་བཤེར་དེ་ཨ་ནི་མཐའ་མའི་ཐག་གཅོད་ཁྲིམས་ཐག་བཅད་པ་དེ་ཚོ་ཚང་མ་ཆབ་སྲིད་ཀྱི་ཀུན་སློང་གི་ཐོག་ནས་ད་ད་ལྟ་ཁོང་ལ་ནག་ཉེས་དེ་འདྲ་རང་བཙུགས་བཞག་པ་རེད་ཟེར་ཡ་གི་ཕྱི་ལོགས་ལ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་ཅིག་ཁྲིམས་བཤེར་གྱི་བརྒྱུད་རིམ་ཅིག་ཡོད་རེད། བརྒྱུད་རིམ་དེ་ད་ཅིག་ཕྱི་གསལ་ནང་གསལ་ཅིག་ཆགས་ཡོད་རེད་ཡོད་མ་རེད། ཁྱེད་ཀྱིས་ཁྲིམས་ཀྱི་ཐོག་ལ་ད་ཅིག་ཉམས་ཞིབ་པ་རེད། དེ་འདྲ་ཅིག་བྱས་པའི་ཐོག་ནས་བརྒྱུད་རིམ་དེ་ཚོ་ད་ཕྱི་གསལ་ནང་གསལ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཡོང་དུས། ད་ལྟ་ཕྱི་ཟླ་དང་པོ་ནང་ལོགས་ལ་ཁྲིམས་བཤེར་ཐོག་མ་བྱས་པའི་སྐབས་སུ་ད་ལྟ་ཡུ་རོབ་དང་ཨ་རི་གཙོས་པའི་གི་གཞུང་ཚབ་ཆེན་པོ་དེ་འདྲ་ཕ་གི་ལ་ཕེབས་བྱས་ནས་ཡང་ཕེབས་མ་ནང་ལོགས་ལ་ཡར་བཅར་མ་ཐུབ་ཡ་གནས་ཚུལ་ལ་སོགས་པ་བྱུང་འདུག་ཕྱི་གསལ་ནང་གསལ་ཆགས་ཡོད་རེད་ཆགས་ཡོད་མ་རེད། ཕྱི་གསལ་ནང་གསལ་ཆགས་མི་འདུག་ད་ཁོ་རང་གི་ཁྲིམས་རྩོད་པ་གཉིས་ཡོད་རེད། ཁྲིམས་རྩོད་པ་གཉིས་ཀྱི་ནང་གི་ཁྲིམས་རྩོད་པ་གཅིག་ལ་ང་སྐད་བྱུང་སོང་བ། ངས་སྐད་ཆ་དྲིས་ཡ་ཡིན་ད། ད་ཁོང་འདི་འདྲ་གི་ཚེ་ཁོང་ཚོའི་ཐོབ་ཐང་མང་པོ་མིན་ན་ཁྲིམས་རྩོད་པ་ལ་ར་ཁོ་རང་དང་དེ་ནས་བཀྲ་ཤིས་དབང་ཕྱུག་རང་སྟེང་ལ་འདི་ཐོབ་ཐང་མང་པོ་ཟིག་ཡོད་རེད། ད་ཅིག་ཁྲིམས་རྩོད་པ་གླ་ཡག་གི་ཐོབ་ཐང་། སྐད་སྒྱུར་གླ་ཡག་གི་ཐོབ་ཐང་། དེ་འདྲ་གི་ཐོབ་ཐང་མང་པོ་ཟིག་ཡོད། ད་ལྟ་སྤྲོད་བྱེད་ཡག་གི་ཐོབ་ཐང་། ད་ལྟ་སྤྲོད་ཟེར་ན་ག་རེ་ཟེར་ན། ད་ཁོང་དེ་ད་ཁྱེད་རང་ཚོས་ཐག་ཆོད་གི་མི་འདུག་ན། ཁྱེད་རང་ཚོ་དེ་བདེན་དཔང་དཔང་རྟགས་དེ་འདྲ་ཡག་པོ་ཁུངས་སྐྱེལ་དེ་འདྲ་མེད་ན། དེ་ཁྲིམས་བཤེར་བྱས་བར་དུ་ཁྱེད་ང་རང་ལ་གནས་སྐབས་ཀྱི་གློད་ཆོག་པ་རེད། གློད་ཆོག་ཡག་གི་དེ་འདྲ་གི་ཚང་མ་གི་ཐོབ་ཐང་ཚང་མ་ཁོ་རང་ལ་སྤྲད་མི་འདུག་ད་བཀྲ་ཤིས་དབང་། ལགས་སོ། བཀྲ་ཤིས་དབང་ཕྱུག་ལགས་ཁྱེད་ཀྱིས་གསུངས་པ་བཞིན་རེད། ཁྲིམས་རྩོད་པ་ད་གཉིས་འདུག་ཨ་ནི་ཁོང་ལ་དངོས་སུ་སྤྱི་ཟླ་5་པ་གི་ཚེས་པ་22་ཉིན་མོ་ལ་ཁྲིམས་ཐག་བཅད་པའི་སྐབས་སུ་ཁྲིམས་རྩོད་པ་གཉིས་ཆ་ད་ལྟ་ཁྲིམས་ཁང་ནང་མེད་པའི་གི་གནས་སྟངས་དེ་འདྲ་ཅིག་རེད་འདུག་བཀྲ་ཤིས་དབང་ཕྱུག་གི་སྤུན་མཆེད་དེ་འདྲའི་ཟེར་ན་རེད། ཁྱིམ་མི་དེ་འདྲ་གཉིས་ཙམ་ཅིག་ཡོད་ས་རེད། ཁྲིམས་རྩོད་པ་མེད་པའི་གི་ཐོག་ལ་ཁོ་རང་ལ་ཡང་ཅིག་ཁྲིམས་ཐག་བཅད་ཡ་དེ་ཏག་ཏག་ཁྲིམས་ཀྱི་ཐོག་ལ་འགྲོ་གི་ཡོད་རེད་པས། འགྲོ་ཆོག་པ་འདྲ་པོ་ཅིག་རེད་པས། དེ་འགྲོ་ཆོག་གི་ཡོད་མ་རེད། བརྒྱུད་རིམ་དང་ཡིན་གཅིག་མིན་གཅིག་བརྒྱུད་རིམ་དང་འགྲོ་དགོས་རེད། བརྒྱུད་རིམ་ལྟར་དུ་འགྲོ་དགོས་རེད། ཁྲིམས་རྩོད་པ་ཁོང་ཚོ་ད་ཅིག་ཕར་ཐོན་ཡག་གི་དེ་འདྲ་གི་དུས་ཚོད་ཀྱི་ ངེས་ཅན་གྱི་སྔ་ནས་འོ་ད་ང་རང་ཚོས་དེ་རིང་ཁྲིམས་ཐག་བཅད་གི་ཡིན། ཁྱོད་ཁྲིམས་རྩོད་པ་ཁྱེད་རང་ཁྲིམས་ཁང་ང་ཡོང་དགོས་གི་རེད་ཟེར། དེ་འདྲ་གི་ངེས་ཅན་གྱི་དུས་ཚོད་ཀྱི་སྔོན་ནས་འོ་དེ་ཁྲིམས་རྩོད་པ་ཁྱོད་རང་ཡོང་དགོས་གི་འདུག་ང་ཚོས་ཁྲིམས་ཐག་བཅད་གི་ཡིན་ཟེར་དེ་འདྲ་གི་བརྡ་སྦྱོར་བཏང་མི་འདུག་ག་དེ་ན་ཁོང་གི་ཁྲིམས་རྩོད་པ་ཕལ་ཆེར་ད་རྒྱ་ནག་གི་ནང་ལོགས་ན་ཡོད་ས་རེད། ཁོང་གི་གོ་སྒྲིག་ད་ཁོང་ཚོས་ཁྲིམས་ཁང་གི་ཕལ་ཆེར་ཁྲིམས་ཐག་དེ་ཁྱབ་བསྒྲགས་བྱས་ཚར་རེད། ད་ཁོ་རང་དེ་ཁྲིམས་ཁང་ཡོང་ནས་དེ་ཅིག་ག་རེ་ཟེར་དགོས་ནི། ད་ཁྲིམས་ཁང་གི་ཁྱབ་བསྒྲགས་བྱེད་ཉིན་གི་བཅད་ཁྲ་དེ་ཁྱབ་བསྒྲགས་བྱེད་ཉིན་གི་སྟེང་ཁོ་རང་ཞུགས་ཐུབ་མི་འདུག་ལགས་སོ། དྲང་མོ་བཤད་ན་དེ་ཉེས་དོན་གཏུག་བཤེར་གྱི་ཁྲིམས་ཀྱི་བརྒྱུད་རིམ་ལྟར་འདི་ནི་བརྒྱུད་རིམ་དང་འོས་ཤིང་འཚམ་པ་ཟིག་མ་རེད། ཉེས་དོན་གཏུག་བཤེར་གྱི་ཁྲིམས་ཀྱི་ནང་གི་དེ་ཉེས་དོན་དོགས་ཡོད་མི་སྣ་ཡིན་ན་འདྲ། གྱོད་ཡ་ཡིན་ན་གྱོད་ཡ་གི་དེ་ཐོབ་ཐང་དེ་ངེས་ཅན་གྱི་གཏན་འཁེལ་བྱས་མེད་པ་དེ་རྟགས་མཚན་རེད། ལགས་སོ། ད་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་གཉིས་ཡོད་པ་དང་ཁོང་རྒྱབ་སྐྱོར་བྱེད་མཁན་གྱི་ཁྲིམས་རྩོད་པ་གཉིས་ཆ་དེ་ཁྲིམས་ཐག་བཅད་ཡོད་སྐོར་སོགས་མེད་པ་དེ་100%་ཐམ་པ་གི་བརྟན་པོ་ཅིག་རེད་འདུག་ད་དེ་ཁྱེད་ཀྱིས་གསུངས་ན་དེ་ངེས་པར་དུ་ཡོད་དགོས་ངེས་རེད་གསུང་གི་ཡོད་རེད། དེ་གནད་དོན་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་ནང་མི་གཉིས་སླེབས་བྱས་ནས་ད་ནང་མི་གཉིས་ཀྱི་ཁྲིམས་རྩོད་པ་དེ་ལ་ད་ཁྲིམས་ཐག་དེ་འདྲ་བཅད་སོང་ཟེར་ལབ་ན་ཁྲིམས་རྩོད་པ་གི་ཧ་གོ་ཡ་དེ་ནང་མི་གི་བརྒྱུད་ནས་གནས་ཚུལ་དེ་ཧ་གོ་བ་གི་དེ་འདྲའི་འདྲ་པོ་ཅིག་བྱུང་འདུག་ད་ད་ལྟ་ཁྱེད་ཀྱིས་གོང་ལ་ཅིག་གསུངས་སོང་། རྒྱ་ནག་གཞུང་གིས་ཅིག་བཀྲ་ཤིས་དབང་ཕྱུག་ལ་ད་ཅིག་རྒྱལ་ཁབ་ཁ་བྲལ་གཏོང་ཡ་གི་ངན་ཇུས་བྱས་པ་ལ་ད་ཅིག་ཁ་གཡོགས་ཡོད་རེད། ཨ་ནི་འདི་ལ་ད་ཁོ་རང་ཚོ་གི་དཔང་པོ་སྟོན་ཡ་ཡོད་ན་མེད་ན་ག་རེ་བྱུང་ཡོད་པ་ཡིན་ན། ད་བརྒྱུད་ལམ་ཁོངས་ལ་གསལ་ཡ་བྱས་པ་ཡིན་ན་ཁོང་གིས་ནིའུ་ཡོག་ཊའིམ་བརྒྱུད་ལམ་ཐོག་ལ་སྐད་ཆ་བཤད་པ་དེ་མ་གཏོགས་གཞན་པ་དཔང་པོ་སྟོན་ཡ་འདྲ་པོ་ད་དེ་འདྲ་གང་ཡོད་རེད་པས། ཁྱེད་ཀྱི་ཆེད་དུ་ག་རེ་ཡོད་ན། དཔང་རྟགས་ད་ཁོང་ཚོས་དཔང་རྟགས་ཡོད་ས་མ་རེད། ག་རེ་ཟེར་ན་དང་པོ་ཁོ་རང་ཚོས་ཉེས་འཛུགས་བྱས་རྗེས་མི་དམངས་སྤྱི་ཁྱབ་ཁང་གིས་ཉེས་འཛུགས་བྱས་ཏེ། ཕར་ཁྲིམས་ཁང་གི་ནང་ཁོང་རང་བཀྲ་ཤིས་དབང་ཕྱུག་ལ་འདི་འདྲ་གི་ནག་ཉེས་འདུག་ཟེར་ཉེས་འཛུགས་བྱས་པ་རེད། ཉེས་འཛུགས་བྱས་ནས་ཡང་ཕལ་ཆེར་ཟླ་གཉིས་གསུམ་གི་མགོ་ནས་འོ་དེ་མི་དམངས་སྤྱི་ཁྱབ་ཁང་གི་ཁོང་ཚོ་དཔང་རྟགས་དེ་ཚོ་ཚང་གི་མི་འདུག་ཡང་བསྐྱར་དེ་ཉེས་འཛུགས་བྱས་ཡ་དེ་ཁྲིམས་ཁང་ནས་ཕྱིར་འཐེན་བྱས་པ་རེད། དེ་ཚང་མ་དེ་བལྟས་ཡོང་ན་དེ་ཁོང་ཚོས་ཁོང་ལ་ཉེས་འཛུགས་བྱས་ཡ་དང་གཞུང་གཏུག་པ་ཁོང་ཚོ་དེ་ཆ་རྐྱེན་ཡིན་ན་འདྲ། དེ་དཔང་རྟགས་ཡིན་ན་འདྲ། ད་ཁ་ཚང་བ་ཅིག་མི་འདུག་ད་ཁྲིམས་བཤེར་གྱི་སྟེང་ནས་ཁྲིམས་བཤེར་གྱི་སྐབས་སུ་ང་རང་གི་དེ་ཁྲིམས་བཤེར་གྱི་ད་ཁོང་ཚོའི་དཔང་རྟགས་གང་ག་ཡོད་པ་དང་གང་ག་ཡོད་པ་དེ་ཚང་མ་ང་རང་གི་མཐོང་མ་སོང་། ད་གོ་ཐོས་ལྟར་ན་དེ་བཀྲ་ཤིས་དབང་ཕྱུག་གི་ད་ནིའུ་ཡོག་ཊའིམ་སི་གི་བཀྲ་ཤིས་དབང་ཕྱུག་དེ་ལ་གློག་བརྙན་ཟིག་ག་ཐུང་ཐུང་ཟིག་བཟོས་ཡོད་རེད། གློག་བརྙན་ཐུང་ཐུང་ཟིག་དེ་བསྟན་བཞག་རེད། གློག་བརྙན་དེ་ད་གཙོ་བོ་དཔང་རྟགས་རེད་ལབ་གི་འདུག་ད་དེ་ན་ང་ཚོ་དེ་ང་ཚོ་ཉེས་ཁྲིམས་ཀྱི་ནང་གི་དོན་ཚན་103་པ་གི་ཚན་པ་གཉིས་པ་ནི་ད་དེ་བཀྲ་ཤིས་དབང་ཕྱུག་ལ་ཉེས་འཛུགས་བྱེད་ཡ་གི་ཉེས་མིང་རེད། དེ་ཉེས་མིང་དེའི་མིང་ལ་ག་རེ་ལབ་གི་ཡོད་ཟེར་ན། རྒྱལ་ཁབ་གཅིག་གྱུར་དང་རྒྱལ་ཁབ་དང་རྒྱལ་ཁབ་གཅིག་གྱུར་ལ་འདི་གཏོར་བརླག་བྱེད་པར་སྐུལ་སློང་བྱས་པའི་ནག་ཉེས་ཟེར་གོ་ནོ་ནག་ཉེས་དེ་རེད། ནག་ཉེས་དེ་དེ་རང་བཞིན་གྱི་ནག་ཉེས་ཡིན་ན་ལོ་5་གི་མན་གྱི་བཙོན་འཇུག་གི་ཐག་བཅད་གི་འདུག་ག་དེ་ནག་ཉེས་ཤིན་ཏུ་ཚབས་ཆེན་ཡིན་ན་ལོ་5་གི་ཡན་དང་ལོ་15་གི་མན་གྱི་བཙོན་འཇུག་གི་ཐག་བཅད་གི་འདུག་དེས་ན་ཁོ་རང་ལ་ངས་བལྟས་ན་ནག་ཉེས་རང་བཞིན་དུ་བརྩི་བ་རེད། ནག་ཉེས་རང་བཞིན་དུ་བརྩི་བ་འདི་གི་ནང་གི་ནག་ཉེས་ཀྱི་ཉེས་ཁུངས་དེ་དེ་ལ་སོང་ན་ཁོ་ཕྱི་རྒྱལ་དང་འབྲེལ་བ་བྱེད་ཡ་གི་དེ་གི་དེ་ཡོད་མ་རེད། ཕྱི་རྒྱལ་དང་འབྲེལ་བ་བྱེད་ཡ་དེ་བྱས་ནས་རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་པ་ཡིན་ན་ཁོ་ལོ་5་གི་ཡན་དང་ལོ་15་གི་མན་གི་བར་ནས་བཙོན་འཇུག་བྱེད་དགོས་རེད། དེའི་རྒྱུ་མཚན་གྱིས་ངས་ཁོ་རང་ཚོས་ཐོག་མར་ཉེས་འཛུགས་བྱེད་ཡ་དང་གཞུག་ནས་ཁྲིམས་ཐག་བཅད་ཡ་གི་སྟེང་ནས་བལྟས་སོང་ན་ཁོང་ཚོའི་ཉེས་འཛུགས་ལ་དེ་དཔང་རྟགས་ཟིག་ཕུན་སུམ་ཚོགས་པ་དང་དེ་ང་རང་ཚོས་ཡིད་ཆེས་བྱ་རུང་བ་གི་དེ་འདྲ་གི་དཔང་རྟགས་མེད་པ་དེ་ཧ་གོ་གི་འདུག་ལགས་སོ། ད་ད་ལྟ་ཅིག་བཀྲ་ཤིས་དབང་ཕྱུག་ལགས་དངོས་སུ་ཁྲིམས་གཏུག་ཅིག་སྐབས་སུ་ཁྱེད་ཀྱིས་གསུངས་པ་ཅིག་ནིའུ་ཡོག་གི་གསར་ཤོག་ཐོག་ལ་ད་ལྟ་ཅིག་དངོས་བྱུང་གློག་བརྙན་ཅིག་བཟོས་ཡོད་རེད། ཨ་ནི་དེ་གི་ཐོག་ནང་ལོགས་ལ་ལྷག་པར་དུ་ཁོ་རང་ཚོ་གི་ད་ལྟ་ཁྲིམས་གཏུག་བྱེད་མི་དེ་ཚོ་གི་ཚིག་འགའ་ཤས་ཅིག་བེད་སྤྱོད་བཏང་ཡོད་ས་རེད། དེ་ནང་ལོགས་ལ་གཅིག་དེ་ཚིག་འདི་བེད་སྤྱོད་བཏང་ཡོད་རེད་ཟེར་གི་འདུག་དེ་ལ་ནག་ཉེས་ཡོད་རེད་ཟེར། དཔེར་ན་ཁོ་རང་གིས་བཀྲ་ཤིས་དབང་ཕྱུག་ཅིག་གིས་ག་རེ་གསུངས་ཡོད་རེད་ཟེར་ན། ཆབ་སྲིད་ནང་ལ་བཤད་སྲོལ་བལྟས་པ་ཡིན་ན། ཨ་ནི་གལ་སྲིད་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་ཞིག་མེད་པ་བཟོ་དགོས་ན། དང་པོ་ཁོང་ཚོ་གི་སྐད་ཡིག་དེ་ཨ་ནི་མེད་པ་བཟོ་དགོས་ཀྱི་ཡོད་རེད། ཨ་ནི་དོན་དངོས་སུ་རྒྱ་ནག་གིས་འཆར་གཞི་ལྡན་པའི་གི་ང་ཚོའི་རིག་གཞུང་རྩ་མེད་བཟོ་གི་ཡོད་པ་རེད་ཟེར་ཡ་གི། ད་འདི་ཁོ་རང་ཚོ་དཔང་པོ་ཡོད་པའི་ནང་ནས་གཅིག་དཔང་པོ་འདི་དེ་བསྟན་ཡོད་ས་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་དཔང་པོ་འདི་རྒྱུ་མཚན་དང་ལུང་ཡོད་པ་འདྲ་པོ་ཅིག་རེད་པས། ངས་བལྟས་ན་དེ་མ་བརྗོད་རང་ཁོངས་གཏོགས་རེད། དེ་སོང་ཉེས་འཛུགས་བྱས་ནས་དེ་བྱེད་དགོས་མིན། དེ་ག་རེ་ཟེར་ན་དོན་ཚན་103་པ་ཡིན་ན། དོན་ཚན་103་པ་གི་ཚན་པ་གཉིས་པ་གི་གཏན་འཁེལ་ལྟར་ཡིན་ན་ཁྱེད་ཡིན་གཅིག་མིན་གཅིག་སོང་བ་སྐུལ་སློང་བྱེད་དགོས་གི་འདུག་ཨོ་ད་ང་ཚོས་བོད་རང་བཙན་བྱེད་དགོས་ཡ་དང་། ཨོ་མིན་ན་ཚོས་སོག་པོ་རང་བཙན་བྱེད་དགོས་ཡ་དང་། མིན་ན་ཁ་ཆེ་རང་བཙན་བྱེད་དགོས་ཡ་དང་། མིན་ན་ཚོས་པེ་ཅིན་རང་བཙན་བྱེད་དགོས་ཡ། ཀྲེ་ཅང་རང་བཙན། ཧྲང་ཧའེ་རང་བཙན་བྱེད་དགོས་ཡ་ཚོས་དངོས་སུ་སྐུལ་སློང་བྱས་ནས། དེ་འདྲ་གི་ཅིག་ག་རེ་ཟེར་དགོས་ནི་རེད། ད་ཅིག་རྒྱལ་ཁབ་དེ་ཁ་བྲལ་བྱེད་མཁན་གི་དེ་འདྲ་གི་ གཏམ་བཤད་སྤེལ་ན་ད་འདི་ཉེས་ཁྲིམས་ཀྱི་དོན་ཚན་103པ་གི་ཚན་པ་དེ་ཐོན་པ་མ་གཏོགས། ཨོ་ད་མི་རིགས་གཅིག་གི་མི་རིགས་གཅིག་གི་མེད་པར་གཏོང་དགོས་ན་དེ་སྐད་ཡིག་མེད་པར་གཏོང་དགོས་རེད། འདི་ད་གཞུང་ལུགས་ཀྱི་སྟེང་གི་བགྲོ་གླེང་གི་དེ་འདྲ་གི་རིགས་སུ་གྱུར་བ་གི་མ་འཇོན་རང་ཁོངས་གཏོགས་རེད། ད་ལྟ་ངས་བལྟས་ན་དེ་ཉེས་འཛུགས་ཀྱི་ཁོངས་གཏོགས་ཟིག་གི་ནང་གཏན་ནས་འགྲོ་ས་འགྲོ་གི་ཡོད་མ་རེད། ལགས་སོ། ད་ད་ལྟ་ཅིག་ཁྱེད་ཀྱི་ཤེས་རྟོགས་ལ་ད་ལྟ་བཀྲ་ཤིས་དབང་ཕྱུག་གིས་གཙོ་བོ་ཅིག་ད་ང་ཚོས་ཧ་གོ་ཡ་བྱས་པ་ན་ད་ལྟ་ཡུལ་ཤུལ་ཁུལ་ལ་བོད་ཡིག་སློབ་ཁྲིད་བྱེད་དགོས་འདུག་ཨ་ནི་གཞུང་འབྲེལ་གྱི་བོད་ཀྱི་ས་ཁུལ་ལ་གཞུང་འབྲེལ་གྱི་ད་ལྟ་གཞུང་དེ་ཚོ་ནང་ལོགས་ལ་བོད་ཡིག་གི་སློབ་གསོ་ཤུགས་ཆེར་བཏང་ཡ་དང་བོད་སྐད་བཀོལ་སྤྱོད་བྱེད་དགོས་འདུག་ཟེར་ཡ་གསུང་ཡ་བྱས། ད་ད་ལྟ་པེ་ཅིང་ལ་མར་འགྲོ་བ་གསར་འགོད་པ་ལ་སྐད་ཆ་བཤད་ཡ་གི་ཐབས་ཤེས་བྱས། ཨ་ནི་ཁོང་ཚོ་ཁོང་གི་ཁྲིམས་གཏུག་བྱེད་ཡུལ་དུ་ད་ཁྲིམས་རྩོད་པ་བཙལ་མ་རྙེད། ཨ་ནི་མཐའ་མ་མཐའ་མ་ད་ལྟ་ཅིག་ཨ་མི་རི་ཀ་གི་ནིའུ་ཡོག་གི་གསར་ཤོག་ཐོག་ལ་ཁོ་རང་གི་སྐད་ཆ་དེ་འདྲ་གསུངས་པ་རེད། དེ་མ་ཡིན་པའི་གི་གཞན་ཁོང་ལ་ཁོང་གིས་ཅིག་ནག་ཉེས་བསགས་པ་འདྲ་པོ་གང་ཡོད་རེད་པས། ང་ཚོས་མ་ཤེས་པ་དེ་འདྲ་གང་ཡོད་རེད་པས། རྒྱ་ནག་གཞུང་གིས་འདི་འདི་བྱས་སོང་ཟེར་ཡ་ཁོང་ལ། དེ་མི་འདུག་ཨ། དེ་ཡོད་ན་ཁོས་ཉེས་འཛུགས་ཀྱི་ནང་ནས་ཕྱི་ཕྱོགས་ཀྱི་ཁོ་རང་ལ་ཉེས་འཛུགས་བྱས་ནས་ཉེས་འཛུགས་ཡིན་གཅིག་མིན་གཅིག་ཉེས་མིང་གང་གང་ཡིན་པ་དེ་ཕྱི་གསལ་ནང་གསལ་བྱེད་དགོས། ཉེས་མིང་གཅིག་མིན་ན་མི་འདུག་ཨ། གལ་ཏེ་ཁོང་ཚོས་དོན་དག་གཞན་པ་ཡོད་མིན་ན་ཅིག་ནག་ཚོགས་ལ་ཞུགས་པ་དང་མིན་ན་ཅིག་འཇིགས་སྐུལ་གྱི་ཚོགས་པ་ལ་ཞུགས་པ་དང་མིན་ན་ཡང་ཅིག་ག་རེ་ཟེར་བ་འདི་ལྟ་ཅིག་ཁྲམ་པ་བྱེད་ཡ་དང་དེ་འདྲ་མི་མང་ལ་མགོ་སྐོར་བཏང་བ་དང་དེ་ཡང་ན་ནག་ཉེས་མང་ཡོད་ན་དེ་ནག་ཉེས་དེ་གསར་ནས་འཇོག་དགོས་ནི་ཉེས་མིང་དེ་དེ་ན་བཞག་མི་འདུག་ཨ། ད་ཅིག་ཉེས་མིང་གཅིག་ཡོད་པ་དེ་ཆི་རེད་ཟེར་ན་གང་གི་ཉེས་ཁྲིམས་ཀྱི་བརྒྱ་དང་དོན་ཚན་3པ་གི་དེ་རྒྱལ་ཁབ་ཁ་བྲལ་ལ་སྐུལ་སློང་བྱས་པའི་ནག་ཉེས་ཟེར་གོ་ནོ་ནག་ཉེས་དེ་མིན་ན་ནག་ཉེས་གཞན་པ་ཉེས་འཛུགས་བྱས་མི་འདུག་ཨ། དེ་ལས་ཁོ་རང་ལ་དེ་ཁོ་རང་གི་དེ་ལོགས་སུ་དོན་དག་གཞན་པ་ལས་ཡོད་པ་དེ་མཚོན་ཐུབ་ལས་མེད་པ་དེ་མཚོན་ཐུབ་ཀྱི་འདུག་ད་ཅི་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱི་ད་ལྟ་གནད་དོན་དེ་ཐོག་ལ་བཀའ་མོལ་གནང་ཡོད་རེད། ཨ་ནི་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཁང་རེད། ལྷག་པར་དུ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ཡང་ད་ལྟ་བཀྲ་ཤིས་དབང་ཕྱུག་ལ་ད་ལྟ་ཁྲིམས་ཐག་དེ་འདྲ་བཅད་པ་དེ་དཔེ་མི་སྲིད་ཀྱི་བློ་ཕམ་ཆེན་པོ་གཅིག་དང་། ཨ་ནི་བཀྲ་ཤིས་དབང་ཕྱུག་མྱུར་དུ་མགྱོགས་མྱུར་གློད་གྲོལ་གཏོང་དགོས་གསུང་ཡ་གི་དེ་འདྲ་གི་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་སྤེལ་ཡོད་རེད། ཨ་ནི་ད་ལྟ་རྒྱལ་སྤྱིའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་དམངས་གཙོ་ཚོགས་པ་ཐོབ་ཐང་ཚོགས་པ་ཁག་ལ་སོགས་པ་གིས་ད་དེའི་གནས་ཚུལ་དེ་ལ་དཔེ་མི་སྲིད་ཀྱི་ཅིག་སྐྱོན་བརྗོད་ཤུགས་ཆེན་པོ་དེ་འདྲ་ཅིག་གནང་ཡོད་རེད། ཨ་ནི་ཁྱེད་ཀྱིས་གཟིགས་པ་ཡིན་ན་ད་ལྟ་བཀྲ་ཤིས་དབང་ཕྱུག་གི་གནད་དོན་དེ་ཨ་ནི་ཆབ་སྲིད་ཀྱི་གནད་དོན་དེ་འདྲ་ཅིག་ལ་ཆགས་པ་རེད་པ། ད་དངོས་གནས་དྲང་གནས་ཁོ་རང་གིས་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་རྒྱུ་རྐྱེན་འདི་ལ་རང་བརྟེན་ནས་ཁོ་རང་ལ་ཁྲིམས་ཐག་དེ་འདྲ་ཅིག་ཕོག་པ་འདྲ་པོ་ཆགས་ཀྱི་ཡོད་རེད། ད་དེ་བཤད་དཀའ་བ་ཟིག་རེད། ད་ཁོང་གི་ཉེས་ཆད་ལ་བལྟས་སོང་ན་ལོ་5གི་ཉེས་ཆད་དེ་ཐག་བཅད་ཐུབ་པ་ཡིན་ན་ལོ་5གི་ཉེས་ཆད་ཡིན་ན་ཕྱི་རྒྱལ་དང་འབྲེལ་བ་མེད་ཡ་ལབ་གི་འདུག་ག་ཕྱི་རྒྱལ་དང་འབྲེལ་བ་མེད་པ། འབྲེལ་བ་བྱེད་ཡ་ཡོད་ན་ལོ་5གི་ཡན་ནས་བཙོན་འཇུག་བྱེད་གི་འདུག་ག་ད་ཕལ་ཆེར་ཁོ་རང་ཚོ་དེ་ག་རེ་ཟེར་དགོས་རེད། ད་ང་རང་ཚོ་དེ་ཐབས་ཇུས་ཡིན་ན་ཞིག་དེ་འདྲ་ཟིག་ཡིན་སྲིད་པ་རེད། དེ་ན་ད་ཅི་ནིའུ་ཡོག་ཊའིམ་སི་དང་འབྲེལ་བ་མེད་ཡ་དང་ཕྱི་རྒྱལ་ལ་འདི་དོན་དག་འདི་དང་འབྲེལ་བ་མེད་ཡ། བཀྲ་ཤིས་དབང་ཕྱུག་ཕྱི་རྒྱལ་ལ་ཅིག་འབྲེལ་བ་བྱེད་ཡ་གི་དེ་ལ་ཀ་དོན་དག་ཅང་མེད་ཡ་དེ་འདྲ་ཅིག་མཚོན་གི་འདུག་དེ་འདྲ་ཅིག་མཚོན་གི་འདུག་ད་གང་ལྟར་ཀྱང་འདི་ཆབ་སྲིད་ཀྱི་གནད་དོན་ཞིག་ད་དེ་ད་ཕྱི་ནང་རྒྱལ་ཁབ་ཕྱི་ནང་གང་ནས་དེ་ཁྱབ་བསྒྲགས་བྱས་ནས་ཆབ་སྲིད་ཀྱི་གནད་དོན་དུ་གྱུར་འདུག་ད་དོན་དམ་པ་བཤད་ཀྱི་ན་ཁོ་རང་རང་སྟེང་ནས་བཤད་ཀྱི་ན་ཆབ་སྲིད་ཀྱི་གནད་དོན་ཞིག་རྩ་བ་ཉིད་ནས་མ་རེད། ངས་བལྟས་ན་འདི་སྐད་ཡིག་ཐོབ་ཐང་བརྩོན་ལེན་བྱེད་ཡ། སྐད་ཡིག་ཐོབ་ཐང་བརྩོན་ལེན་འདི་ག་རེ་ཟེར་ན་ང་ཚོ་རྩ་ཁྲིམས་ཡིན་ན་འདྲ། མི་རིགས་ས་འདི་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ཡིན་ན་འདྲ། དེ་ནས་མ་ཡོང་ན་འདི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ལ་ཡང་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་རང་སྐྱོང་སྲོལ་ཡིག་ཟེར་ཡ་དང་། དེ་མ་ཡོང་ན་འདི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་བོད་སྐད་ཡིག་ལས་དོན་གྱི་སྲོལ་ཡིག་ཟེར་འདི་འདྲ་གི་ས་གནས་ཀྱི་ཁྲིམས་མང་པོ་གི་ནང་ནས་ད་ཅིག་ས་གནས་ནས་ཆབ་སྲིད་ཀྱི་དབང་འཛིན་བྱེད་རེས་ཡིན་གཅིག་མིན་གཅིག་དེ་བོད་ཡིག་དང་རྒྱ་ཡིག་གཉིས་མཉམ་དུ་བེད་སྤྱོད་བཏང་ངམ་བོད་ཡིག་དེ་གཙིགས་ཆེ་བར་བེད་སྤྱོད་གཏང་དགོས་ཟེར་དེ་འདྲ་གི་གཏན་འཁེལ་ཡོད་རེད། གཏན་འཁེལ་ཡོད་རེད། ད་ཡང་ཁོང་ཚོས་ལག་བསྟར་ཁྱོན་ནས་རྩ་བ་ཉིད་ནས་བྱེད་གི་མི་འདུག་ཁོ་རང་གིས་བཤད་ན་ཁོ་ཡུལ་ཤུལ་ནས་ཡར་འགྲོ་ཕར་ནས་ཅིག་བོད་ཡིག་གི་སློབ་གྲྭ་ཅིག་སློབ་སྦྱོང་ཅིག་འགྲོ་བསམ་ན་ར་སློབ་གྲྭ་དེ་འགྲོ་ས་མི་འདུག་ཟེར། དེ་འདྲ་གི་ཅིག་ཁོ་དེ་འདྲ་གི་ཅིག་བོད་ཡིག་སློབ་སྦྱོང་བྱེད་ཉན་གི་དཀའ་ངལ་དེ་མང་པོ་འཕྲད་གི་འདུག་ཁོང་དེ་ན་གི་ཁོ་རང་གི་ཅིག་གཙོ་བོ་ཁོ་རང་ཁ་ཆེམས་དེ་བཤད་ཡ་འདི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་དང་མཚོ་སྔོན་ཞིང་ཆེན་གྱི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ལ་སོགས་པའི་བོད་རིགས་རང་སྐྱོང་ཁུལ་ན་བོད་ཡིག་སློབ་སྦྱོང་བྱེད་ས་འདང་ངེས་ཅན་ཟིག་མེད་པ་ད་གནད་དོན་རེད་ཟེར། བོད་ཡིག་བེད་སྤྱོད་བྱེད་གི་མེད་པ་ད་གནད་དོན་རེད། ལགས་སོ་ལགས་སོ། དེ་ན་དངོས་གནས་ལབ་ཡ་ད་དེ་ག་རེ་ཟེར་དགོས་རེད། ད་དངོས་ཡོད་ཀྱི་གནས་ཚུལ་རེད། ད་དེ་འདྲ་ཅིག་གིས་བོད་ཡིག་གི་ཐོབ་ཐང་གི་ཆེད་དུ་དེ་སྐད་ཆ་བཤད་པ་ཙམ་མ་གཏོགས་ཆབ་སྲིད་ཀྱི་ཐད་ནས་ཁོ་རང་ངོས་ནས་བཤད་ན་ངས་བལྟས་ན་ཁོ་ཆབ་སྲིད་ལ་ཀ་དམིགས་ཡུལ་དང་ཆབ་སྲིད་ཀྱི་སྟེང་ནས་ལས་ཀ་ལས་ཉན་དང་དེ་འདྲ་གི་དམིགས་ཡུལ་རྩ་བ་ཉིད་ནས་མི་འདུག་བསམ། ད་ཁོང་རང་གིས་ཁྱེད་ཀྱིས་གསུངས་པ་རེད། ད་ལྟ་ཅིག་བོད་པའི་གི་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་རང་བྱས་པ། སྐད་ སྐད་ཡིག་གི་གནད་དོན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་རྒྱ་ནག་གཞུང་གིས་སྐད་ཡིག་གི་གནད་དོན་ལ་རྩོད་གླེང་བྱས་པ་དེ་ཡང་ཆབ་སྲིད་ཀྱི་ཕྱོགས་ལ་ཁ་བསྒྱུར་བ་དེ་འདྲ་འདྲ་པོ་ཅིག་ཆགས་ཡོད་རེད་པས་ད་ལས། རེད། ད་ལྟ་ཆབ་སྲིད་ཀྱི་བར་དུ་མ་ཆགས་རང་ཆགས་ཀྱི་གྱུར་འདུག་ད་ཁྱེད་རང་ཚོ་ད་ནིའུ་ཡོག་ཊའིམ་དེ་འདྲ་ཟིག་ཁྱབ་བསྒྲགས་ཟིག་བྱས་ཅིག་བྱས། དེ་ནས་རྒྱ་མི་སོང་རྒྱ་ནག་གི་སྲིད་གཞུང་གི་སོང་བཀྲ་ཤིས་དབང་ཕྱུག་བཙོན་འཇུག་བྱས། དེ་འདྲ་ཡིན་ན་ཆབ་སྲིད་ཀྱི་གནད་དོན་མ་ཆགས་རང་ཆགས་གྱུར་འདུག་ལགས་སོ། ད་ལྟ་ཅིག་ཁྱེད་ཀྱིས་གོང་ལ་ཅིག་གསུངས་འདུག་ད་དེ་སྔོན་ལ་ཡང་ཅིག་མང་པོ་ཅིག་གི་ཚོད་དཔག་ལ་ལོ་15་ཙམ་ཅིག་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་བྱས་པའི་གི་ཉེས་འཛུགས་དེ་འདྲ་ཅིག་བཙུགས་ཡོང་དུས་ལོ་15་བར་དུ་བཙོན་འཇུག་བྱེད་སྲིད་པ་རེད་ཟེར་གི་འདུག་ད་མཐའ་མའི་མཐའ་མ་ད་ཁོང་རང་ལ་ཅིག་བཙོན་འཇུག་དེ་ལོ་5་བྱས་ཡོད་རེད། ལོ་5་དེའང་ཐོག་མར་འཇུ་བཟུང་བཀག་ཉར་བྱས་པ་དེ་ནས་རྩིས་བྱས་ནས་ད་ཕྱི་ལོ་2021་ལོ་གི་ད་ཅིག་ལོ་སྟོད་ལོ་ལ་མར་དེ་འདྲའི་མར་གློད་གྲོལ་གཏོང་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་འདུག་ཡང་ཁྲིམས་ཐག་བཅད་པ་དེ་ཐོག་ལ་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་རྒྱལ་སྤྱི་གི་གནོན་ཤུགས་རེད། གུ་ཡངས་འདྲ་པོ་ཏོག་ཙམ་ཕྱིན་ཡོད་པ་དེ་འདྲའི་གི་རྣམ་པ་གཟིགས་ཀྱི་འདུག་རེད། ད་ངས་བལྟས་ན་ད་གུ་ཡངས་ཟེར་ན་ད་ཅི་ཡང་གུ་ཡངས་ར་མ་རེད། ཁོ་སྤྱིར་བཏང་བཤད་ཀྱི་ན་བཀྲ་ཤིས་དབང་ཕྱུག་ནག་ཉེས་ཤིག་ཀྱང་ཡོད་པ་མ་རེད། ལོ་2་གི་ལོ་5་གི་བཙོན་འཇུག་གི་ཁྲིམས་ཐག་བཅད། དེ་ནས་ཁོ་རང་ལོ་ཕལ་ཆེར་ལོ་2་དང་ཕྱེད་ཀ་བར་ཟིག་ག་འདི་བཙོན་འཇུག་བྱས་ནས་བཀག་ཉར་བྱས་ནས་བཞག་འདུག་ག་དེ་ཚང་མ་ཡིན་ན་དེ་ཁོ་རང་ལ་ནག་ཉེས་ཤིག་ཀྱང་ཡོད་པ་མ་རེད། ནག་ཉེས་ཤིག་ཀྱང་མེད་ན་དེ་འདྲ་བཀག་ན་དེ་འདྲ་ཁྲིམས་ཐག་བཅད་ན་འགྲིག་གི་ཡོད་པ་མ་རེད་ཟེར་གོ་ནོ། ད་ཡིན་ན་ཡང་སྔ་ནས་ཁོ་རང་ཚོས་ཚོད་དཔག་བྱེད་ཉན་ལྟར་ན་ཚོད་དཔག་བྱེད་ཉན་མང་ཆེ་ཤོས་གི་བཀྲ་ཤིས་དབང་ཕྱུག་ལ་ཚོད་དཔག་འདི་འདྲ་གི་བྱེད་ཉན་ལོ་15་གི་མན་གི་ཁྲིམས་ཐག་ཉེས་ཆད་གཅོད་གི་རེད་ཟེར་ཚོད་དཔག་བྱེད་ཉན་གཙོ་བོ་དེ་བཀྲ་ཤིས་དབང་ཕྱུག་དང་ནིའུ་ཡོག་ཊའིམ་སི་བར་ནས་གློག་བརྙན་བཟོས་ཡ་དེ་གི་སྟེང་ནས་ད་ཁོང་ཚོ་ཉེས་ཁྲིམས་ཀྱི་དོན་ཚན་103་པ་གི་ཐམ་པ་གཉིས་པ་གི་དེའི་ནང་ན་འདི་འདྲ་དོན་ཚན་ཟིག་ཡོད་རེད། ཕྱི་རྒྱལ་དང་དེ་འགྲེལ་བཤད་ཀྱི་ནང་ན་ཡོད་རེད། ཕྱི་རྒྱལ་དང་མཉམ་དུ་དེ་རྒྱལ་ཁབ་ལ་ཁ་བྲལ་བྱས་ན་ད་འདི་གནས་ཚུལ་ཚབས་ཆེན་གྱི་རྩིས་ཡང་འཛིན་གི་འདུག་གནས་ཚུལ་ཚབས་ཆེན་གྱི་གནས་ཚུལ་ཚབས་ཆེན་ཡིན་དང་ན་ཁོང་ཚོས་དེ་ད་ལོ་5་ནས་ལོ་15་གི་བར་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་གི་ཡིན་ཟེར་དེ་བྱས་འདུག་ད་ཕྱི་རྒྱལ་དང་མཉམ་དུ་ཟེར་གོ་ནོ་དེ། དེ་ད་ལྟ་ལོ་5་གི་མན་ཡིན་ན་ད་ཕྱི་རྒྱལ་དང་མཉམ་དུ་ཟེར་གོ་ནོ་དེ་ཡོད་མ་རེད། ད་དེ་ན་ད་ཅིག་ད་བཤད་ཁག་མོ་རེད། ད་ཁོ་རེ་ཟེར་ན་ནག་ཉེས་མེད་ནི་ཟིག་ག་ཁྱི་ལོ་5་གི་བཙོན་འཇུག་ཉི་མ་གཅིག་གི་ཁྲིམས་ཐག་བཅད་ན་ར་ཉིན་གཅིག་གི་ཁྲིམས་ཐག་བཅད་ན་ར་ངས་ད་དེ་ཅིག་ཁོ་རང་ལ་འོས་ཤིང་འཚམ་པ་ཟིག་མ་རེད་བསམ་གི་འདུག་ལགས་སོ། ད་ཁྱེད་ཀྱིས་ནག་ཉེས་ཡོད་མ་རེད་གསུངས་ནས་ཐག་ཆོད་པོ་ཐོག་ནས་གསུང་གི་འདུག་དེ་བཞིན་ད་ལྟ་བཀྲ་ཤིས་དབང་ཕྱུག་ངོས་ནས་གོ་ཁྲིམས་ཐག་བཅད་པའི་སྐབས་སུ་ནག་ཉེས་ངོས་ལེན་རྩ་བ་བྱས་མེད་པའི་གི་གནས་ཚུལ་འདུག་དེ་བཞིན་ཡང་ཁྲིམས་རྩོད་པ་གིས་བཀྲ་ཤིས་དབང་ཕྱུག་གི་རྒྱབ་སྐྱོར་བྱེད་མཁན་ཁྲིམས་རྩོད་པ་ཚོ་གོ་ཁོང་ལ་ནག་ཉེས་ཡོད་མ་རེད། ཨ་ནི་རྒྱ་ནག་གཞུང་གིས་ནག་ཉེས་ཀྱི་ཁྲིམས་ཐག་བཅད་པ་དེ་ལ་ངོས་ལེན་མེད་ཟེར་ཡ་གི་གསལ་པོ་གསལ་རྐྱང་དེ་འདྲ་ཅིག་གསུངས་ཐུབ། ད་ནག་ཉེས་མེད་བཞིན་དུ་དེ་འདྲའི་གི་ཁྲིམས་ཁང་གིས་ཁྲིམས་ཐག་བཅད་པ་དེ་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་རྒྱ་ནག་རྒྱལ་ཁབ་ཀྱི་ཁྲིམས་ལ་བརྩི་སྲུང་བྱས་པ་མ་བྱས་པ་འདྲ་པོ་ཅིག་སྟོན་གྱི་ཡོད་རེད་པས། ག་འདྲ་འདྲ་པོ་ཅིག་རེད། ད་འདི་ཁྲིམས་ཀྱི་དབང་ཤུགས་མིན་པའི་གི་ད་ལྟ་བྱ་སྤྱོད་དང་ཐག་གཅོད་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པས། ད་དེ་དག་གཙོ་བོ་བྱེད་སྒོ་ཁྲིམས་ཁང་གི་ནོར་འཁྲུལ་ལས་ནས་བཟོ་སྲིད་ཀྱི་རེད་པས་ཟེར་གོ་ནོ་ལབ་ཡ་དེ་ལབ་ཀྱི་ཡོད་རེད། ཁྲིམས་ཁང་གི་ནང་ནོར་འཁྲུལ་བཟོ་སྲིད་ཀྱི་རེད། བཟོ་གི་ར་ཡོད་རེད། བཟོ་བཞིན་པ་ར་ཡིན་པ་རེད། དཔེར་ན་འདི་དེ་སྔོན་ན་འདི་ད་ཅི་ནང་སོག་གི་བོད་གི་ཟིག་ལོ་18་ཅན་ཟིག་ཁོ་རང་གི་མི་ཟིག་བསད་བཞག་ཡ་མཐོང་ནས་ཉེན་རྟོག་པ་ལ་སོང་ཡ་འོ་མི་ཟིག་བསད་འདུག་ཟེར་དེ་འདྲ་གི་ཅིག་སྐད་ཆ་བཤད་ནོ། ཉེན་རྟོག་པ་གིས་ཁྱེད་རང་གིས་བསད་པ་རེད་ཟེར་ཞོ། ཁོ་རང་གི་ཁྲིམས་ཐོག་ན་ཚང་མ་གི་ནི་ཉི་མ་60་ཡིན་ན་ཉི་མ་70་ནང་ནས་ཁོ་རང་འདི་མི་གསོད་རེད་ཟེར་ཏེ་ཡར་སྙན་ཞུ་འགྲོ་ཉེན་དེ་མྱི་གསོད་རེད་ཟེར་བསད་སོང་བ། ད་སོང་ཕལ་ཆེར་ལོ་10་ཐམ་པ་ཡིན་ན་15་གི་གཞུག་ནས་ད་འོ་ཆེས་མཐོ་ཁྲིམས་ཁང་གི་འོ་དགོངས་དག་དེ་ད་ནོར་འཁྲུལ་རེད། དེ་ད་ཉིད་ནས་བསད་ཡོད་མ་རེད། ད་ནོར་འཁྲུལ་རེད་ཟེར་ཁོ་ཕ་མ་གཉིས་མཉམ་དུ་སོང་དགོངས་དག་ཞུས། དེ་འདྲ་ཅིག་མང་པོ་བྱེད་ཀྱིན་འདུག་འདི་འདྲ་རྒྱ་ནག་གི་འདི་རྒྱ་ནག་ཡིན་ན་འདྲ་དེ་རྒྱལ་ཁབ་གང་དང་གང་ཡིན་ན་ར་ཁྲིམས་ཁང་གི་ནོར་འཁྲུལ་བྱེད་ཀྱི་ཡོད་རེད། དེ་རྒྱུ་མཚན་གྱིས་ངས་བལྟས་ན་འདི་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་གི་ནོར་འཁྲུལ་ཟིག་རེད། ལགས་སོ། ད་ལྟ་སྤྱིར་བཏང་ཁྲིམས་ཐག་འདི་འདྲ་བཅད་པའི་སྐབས་སུ་ཁྲིམས་རྩོད་པ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ད་ལྟ་འདི་ལ་ཁ་གཏད་བྱེད་མཁན་གཉིས་ཆ་དེ་དགོས་ཀྱི་ཡོད་རེད། ད་ལི་བཀྲ་ཤིས་དབང་ཕྱུག་གི་ཁྲིམས་ཐག་འདི་སྤྱིར་བཏང་ཡང་ཨ་རི་དང་འདི་འདྲའི་དམངས་གཙོ་ལུང་པ་ནང་ལ་འགྲོ་ལུགས་དང་མི་དཀྱུས་མ་དེ་འདྲའི་སྐད་བཏང་མི་བདུན་ཙམ་ཅིག་ལ་ད་ཅི་ཁོང་གི་ནག་ཉེས་ག་རེ་ཡིན་མིན་གསལ་བཤད་བྱས། ཨ་ནི་མཐའ་མའི་མཐའ་མ་མི་བདུན་གྱིས་འདི་འདྲའི་ཐག་གཅོད་བྱེད་ཡ་ཅིག་ཡོད་རེད། རྒྱ་ནག་ནང་ལོགས་ལ་ད་དབྱིན་ཇིའི་ཐོག་ལ་མ་སོང་ན་ཇུ་རི་སིས་ཊེམ་ཟེར་གི་འདུག་དེ་གི་ལམ་ལུགས་དེ་ཡོད་རེད་ཡོད་མ་རེད། ཁོ་རང་ཚོ་གི་ཅིག་ཁྲིམས་དཔོན་གྱི་ངོས་ནས་གི་ཨ་ནི་དེ་འདྲའི་རང་ཐག་བཅད་ཡོང་འདྲ་པོ་ཆགས་ཀྱི་ཡོད་རེད། ཨོ་ད་ཁྲིམས་ཁང་གི་ཐག་བཅད་གི་རྒྱ་ནག་ཇུ་རི་གི་སིས་ཊེམ་ཡོད་མ་རེད། ད་རྒྱ་ནག་དེ་མི་མང་གི་མི་མང་ད་ཞིག་ཟེར་གོ་ནི་དོགས་བཤེར་ཟེར་གདོང་བཤེར་ཟེར་དེ་འདྲ་གི་ལམ་ལུགས་ཟེར་ཡོད་རེད། ལམ་ལུགས་དེ་ལས་ཀ་དགའ་པོ་ཟིག་བྱེད་གི་ཡོད་མ་རེད། ཁོང་ཚོའི་ལམ་ལུགས་དེ་མང་པོ་ལག་བསྟར་བྱེད་གི་མི་འདུག་ དེའི་རྒྱུ་མཚན་གྱིས་སོང་ཨ་མེ་རི་ཀ་ནང་བཞིན་གྱི་ད་ཅིག་ཇུ་རི་ཡིན་ན་འདྲ། དེ་ཅིག་དྲག་བཤེར་གྱི་ལམ་ལུགས་དེ་ཡིན་ན་གདོང་བཤེར་གྱི་ལམ་ལུགས་ད་ངོ་བཤེར་ར་བསྒྱུར་གྱི་འདུག་དེའི་ལམ་ལུགས་དེ་རྒྱ་ནག་དེ་འདྲ་ཚང་ཡོད་མ་རེད། དེ་ན་སོང་ཁོང་ཁུར་གི་ད་ཅིག་ད་ཚང་མ་ཡང་ཅིག་དེ་ཁྲིམས་བཤེར་དང་པོ་གི་སྐབས་སུ་ཅིག་མི་མང་དྲག་བཤེར་པ་ཟེར་དེ་འདྲ་ཟིག་བྱེད་གི་རེད་དྲ། མི་མང་དྲག་བཤེར་པ་དེ་ད་ཅིག་ཁྲིམས་ཁང་དང་མཉམ་དུ་ད་ཅིག་ཕར་ཚུར་ད་ཁོང་ཅིག་སྐད་ཆ་བཤད་ཚར་ནས་ད་ཅིག་ཁོང་ཚོའི་བློ་ཁ་བསྒྱུར་ཐུབ་ར་དེ་འདྲ་གི་མི་ཡིན་པ་མ་གཏོགས། ད་ལྟ་གཟུགས་བརྙན་ཙམ་ཟིག་རེད། ཡིན་ན་ཡང་ཨ་རི་གི་ནང་བཞིན་གི་ཇུ་རི་གི་དེ་གི་ལམ་ལུགས་འདི་ཡོད་མ་རེད། དེ་གདོང་བཤེར་གི་ལམ་ལུགས་འདི་ཡོད་མ་རེད་རྒྱ་ནག་ན། ལགས་སོ། ད་ལྟ་བཀྲ་ཤིས་དབང་ཕྱུག་ལ་ཁྲིམས་རྩོད་པ་གཉིས་གླ་ཐུབ་ཡ་གི་དེ་འདྲ་ཅིག་བྱུང་འདུག་ད་ཁོང་ཕལ་ཆེར་སྒེར་གི་ཁྲིམས་རྩོད་པ་དེ་འདྲ་ཅིག་ཡོང་རྒྱུ་རེད། སྔོན་མ་ཡིན་ན་ཡང་ཅིག་བོད་པའི་འཐབ་རྩོད་རྩ་དོན་འཐབ་རྩོད་བྱེད་མི་དེ་ཚོ་ལ་རྒྱ་ནག་གཞུང་གི་ཁྲིམས་རྩོད་པ་དེ་ཚོ་ལ་ཅིག་གནོན་ཤུགས་སྤྲད་པ་དང་དེ་ཚོ་ལ་ཡང་ཅིག་སྡིགས་ར་བསྐུལ་བ་དང་དེ་ཚོའི་གནས་ཚུལ་ཡོང་གི་ཡོད་རེད། བཀྲ་ཤིས་དབང་ཕྱུག་གི་ཐོག་ལ་ཁྲིམས་རྩོད་པ་ཁོ་རང་གཉིས་ལ་དཀའ་ཁག་འཕྲད་པ་དང་ཁོ་རང་གཉིས་ཀྱིས་ཅིག་ཁོང་གི་ཐོག་ལ་ཁྲིམས་རྩོད་ཡ་དེ་ཚོ་ཅིག་དཀའ་ངལ་མེད་པའི་ཐོག་ནས་བྱུང་ཐུབ་ཡོད་པ་རེད། ཡོད་པ་དགོངས་ཀྱི་ཡོད་ན་ཁྱེད་ཀྱིས། དཀའ་ངལ་དེ་ཟིག་ད་ཁོ་ཁྲིམས་རྩོད་པ་གིས་བཤད་ན་དཀའ་ངལ་དེ་ཟིག་ངོ་ཐུག་ཡ་དང་སྐད་ཆ་བཤད་ཡ་གི་ལ་ཁ་དེ་དཀའ་ངལ་འཕྲད་ཀྱི་འདུག་དེ་ནས་ཅིག་ལྟ་རྟོག་མང་པོ་བྱེད་ཀྱི་འདུག་ལབ་ཀྱི་འདུག་ད་དེ་དངོས་ཡོད་གནས་ཚུལ་ཡིན་ན་མིན་ན་ངས་ཧ་གོ་གི་མི་འདུག་ད་གང་ལྟར་ཀྱང་ཆབ་སྲིད་ཀྱི་ཐད་ལ་འབྲེལ་བ་ཡོད་ན་ད་ཅིག་བོད་རིགས་མ་གཏོགས་རྒྱ་རིགས་ཚང་མ་ལ་དེ་འདྲ་གི་ད་ཅིག་གར་སོང་ཆ་མེད་བྱས་ནས་ད་ཅིག་ཁྲིམས་རྩོད་པ་ཕར་ཞོག་རང་གི་ནང་མི་ར་ཅིག་ངོ་ཐུག་མི་ཐུབ་ཡ་དེ་འདྲ་གི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ད་ཡིན་ན་ཡང་ད་འདི་ཚང་མ་ཁྲིམས་ཡིན་ན་due process ཟེར་ཡང་དེ་རང་གི་བརྒྱུད་རིམ་ལྡན་པ་དང་དངོས་གཞི་ལྡན་པ་ཟེར་དེ་འདྲ་ལྡན་པ་གཉིས་ཡོད་རེད། ཁྲིམས་ཀྱི་སྟེང་ནས་བརྒྱུད་རིམ་ལྡན་པ་ཟེར་གོ་རེད། ཡིན་ན་མིན་ན་ཅིག་བརྒྱུད་རིམ་རེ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 ་དེ་ཚང་བའི་སྒོ་ནས་དེ་བརྒྱུད་རིམ་འདི་གི་ནང་ན་ཐོབ་ཐང་ཡོད་ཡ་གི་ཐོབ་ཐང་ཚང་མ་མ་སྤྲད་ན་དེ་བརྒྱུད་རིམ་མ་ལྡན་པ་ཡིན། ད་ཨ་རི་གི་ལྟ་བུ་སིམ་སན་ལྟ་བུ་གི་གྱོད་གཞི་ལྟ་བུ་མཚོན་གྱི་ན་ར་ཁོ་བརྒྱུད་རིམ་གི་ལ་ཀ་ནས་ཁོ་དེ་འགའ་བྱས་ནས་ད་ཁོ་རང་ལ་ཉེས་མེད་ནས་དྲངས་མ་གཏོགས་ཁོ་དངོས་གཞི་གི་ལ་ཀ་ནས་ཁོ་རང་དེ་ག་རེ་ཟེར་དགོས་རེད། ད་དེ་ཁོ་རང་ལ་ཅིག་དཔང་རྟགས་མང་པོ་ཚང་ཡོད་རེད། ད་རྒྱ་ནག་ཡིན་ན་ཁོ་རང་ལོ་རྒྱུས་ཡིན་ན་ལོ་རྒྱུས་ཀྱི་སྟེང་ནས་ཡིན་ན་ཁོང་ཁྲིམས་ཀྱི་བརྒྱུད་རིམ་གྱི་ལ་ཀ་བརྩི་བཀུར་མི་བྱེད་ཡ། ཁྲིམས་ཀྱི་དངོས་གཞི་གི་ཁྲིམས་མ་གཏོགས་བརྒྱུད་རིམ་གྱི་ཁྲིམས་ལ་དེ་འདྲ་གི་དེ་ཤུགས་མི་རྒྱག་ཡ། དེ་འདྲ་གི་འདུ་ཤེས་ཞན་པ་དེ་འདྲ་རྒྱུ་མཚན་གྱི་ད་ཁོང་གི་ཁྲིམས་རྩོད་པ་དང་བརྡ་རྒྱག་ཡ་དང་ཁྲིམས་རྩོད་པ་དང་ངོ་འཕྲད་ཡ་འདི་ཚང་མ་བཀྲ་ཤིས་དབང་ཕྱུག་གི་བརྒྱུད་རིམ་གྱི་ཐོབ་ཐང་དེ། བརྒྱུད་རིམ་གྱི་ཐོབ་ཐང་དེ་བརྒྱུད་རིམ་མེད་ན་དྲང་བདེན་ཡོང་གི་མ་རེད། དེའི་རྒྱུ་མཚན་གྱི་ཨ་རི་ལྟ་བུ་མཚོན་གྱི་ན་due process ཟེར་གོ་ནོ་འདི་འདི་འདྲ་གི་ལམ་ལུགས་དེ་དགོས་དོན་རྒྱུ་མཚན་གཙོ་བོ་འདི་ཆི་རེད་ཟེར་ན། དེ་དྲང་བདེན་མངོན་འགྱུར་ཡོང་ཡ་གི་ཆེད་དུ་འདི་འདྲ་ཟེར་བ་རེད། ད་བཀྲ་ཤིས་དབང་ཕྱུག་གིས་ད་ལན་ཕྱག་ལས་གནང་ཡ་གཙོ་བོ་དེ་རྒྱ་ནག་གི་རྩ་ཁྲིམས་འོག་ལ་ཡོད་བསྡད་པའི་གི་ཐོབ་ཐང་དེ་འདྲ་ཅིག་ཁས་བྱས་ནས་ཁོང་གི་ཕར་ཐོག་མ་ཕར་ཁྲིམས་གཏུག་བྱེད་ཡ་དེ་མཐའ་མ་མཐའ་མ་ཁོ་རང་རང་ཚུར་ཁྲིམས་གཏུག་བྱས་ནས་ནག་ཉེས་ཕོག་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད། བཀྲ་ཤིས་དབང་ཕྱུག་གི་ཁྲིམས་གཏུག་གི་བརྒྱུད་རིམ་དེ་ལས་ཐོག་མ་ཡུལ་ཤུལ་ས་ཁུལ་ནས་བྱེད་དགོས་ཡ་དང་དེ་ནས་མར་རིམ་པའི་ཐོག་ནས་འགྲོ་དགོས་ཡ་གི་གནས་ཚུལ་དེ་འདྲ་ཅིག་ཡོད་ས་རེད། དེ་ཚོ་ཚང་མ་ཏག་ཏག་འགྲོ་ནས་ཁོ་རང་གི་ཁྲིམས་གཏུག་བྱེད་ཡ་གི་བརྒྱུད་རིམ་དེའི་ཐོག་ལ་ཁྱེད་ཀྱིས་གཟིགས་ཚུལ་ག་འདྲ་འདུག་ཁྲིམས་གཏུག་བྱེད་ཆོག་གི་རེད། སྲིད་འཛིན་གཏུག་བཤེར་གྱི་ཁྲིམས་ཡོད་རེད། ཁྱེད་སྲིད་གཞུང་གི་སོང་ལས་བྱེད་ལས་ཀ་ལས་ནས་འགྲིག་གི་མི་འདུག་ཟེར་ན་ཁྱོད་ཕར་སོང་ནས་སྲིད་འཛིན་གཏུག་བཤེར་བྱས་ན་ཆོག་གི་རེད། སྲིད་འཛིན་གཏུག་བཤེར་གྱི་ལམ་ལུགས་འདི་89་ནས་དར་བ་རེད། 89་ནས་དར་ནས་གཞུག་ནས་94་ནས་ན་ནམ་ཟིག་ག་སྲིད་འཛིན་གཏུག་བཤེར་གྱི་ཁྲིམས་ཟེར་བ་རེད། ཁྱོད་མང་ཚོགས་པ་སོང་བས་སྲིད་གཞུང་གི་སོང་མང་ཚོགས་པ་དྲང་བདེན་བྱེད་གི་མི་འདུག་ཟེར་ན་ཁྱོད་སྲིད་གཞུང་བ་སོང་བས་སོང་གཏུག་བཤེར་བྱས་ན་ད་སྤྱི་དམངས་གི་ཐོབ་ཐང་རེད། དེ་སུ་དང་སུ་གི་ར་དེ་བྱེད་གི་ཡོད་བ་རེད། དེ་ཅིག་ཧ་ལས་ཡ་དང་ཅིག་ཡ་མཚན་གི་ཡ་ཟིག་མ་རེད། དེ་སྲིད་གཞུང་བ་ཅིག་གཏུག་ན་དེ་དོན་དག་ཆེན་པོ་ཟིག་མ་རེད། སྲིད་གཞུང་གི་ནོར་འཁྲུལ་ཟེར་ན་ཁྲིམས་ཁང་བརྒྱུད་ནས་དེ་དང་གཏུག་བཤེར་བྱས་དེ་དང་ནོར་འཁྲུལ་དེ་ཡོ་བསྲང་བྱས་ན་འགྲིག་གི་འདུག་ག་དེ་སོང་ཡ་ཅིག་བཀྲ་ཤིས་དབང་ཕྱུག་གི་སོང་ཧ་ལས་ཡ་དང་ཁ་མཚར་ཡ་ཟིག་ལས་ཡ་ཟིག་ཡོད་མ་རེད། ཁོ་སྤྱི་དམངས་ཤིག་ཡིན་པའི་ཆ་ནས་སྤྱི་དམངས་ཀྱི་ཐོབ་ཐང་དེ་ལག་བསྟར་བྱེད་ཡ་ཙམ་མ་གཏོགས་དེའི་ཕན་ཆད་ནས་ཁོ་རང་གི་དོན་དག་ཆེན་པོ་ཅིག་ལས་ཡོད་མ་རེད། ལགས་སོ། ད་ད་ལྟ་ཅིག་རྒྱ་ནག་གཞུང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་པའི་གི་ད་ལྟ་ཅིག་བོད་རིགས་ཡོངས་ལ་ག་རེ་ཟེར་རེད། རང་སྐྱོང་ཡོང་མིང་དོན་མཚུངས་པའི་རང་སྐྱོང་ཡོད་ས་ཆ་ཡིན་ཆ་དེའི་ནང་ལོགས་ལ་ད་རྒྱ་ནག་གི་རྩ་ཁྲིམས་འོག་ལ་བསྡད་ཡ་གི་དེ་འདྲའི་གི་ཅིག་གསུང་གི་ཡོད་རེད། ཨ་ནི་བཀྲ་ཤིས་དབང་ཕྱུག་གི་རྩོད་ཡ་དེ་རྩ་ཁྲིམས་འོག་ལ་ཁོང་གི་རང་བཙན་ལ་རྒྱབ་སྐྱོར་མེད། ཨ་ནི་རྩ་ཁྲིམས་འོག་ལ་དེ་འདྲའི་གི་ཐོབ་ཐང་ཡོད་པ་དེ་རྩོད་ལེན་བྱས་པ་དེ་འདྲ་ཅིག་གི་ད་མཐའ་མ་མཐའ་མ་ཁོ་རང་ལ་ཁྲིམས་དེ་འདྲ་ཅིག་ཕོག་པ་དེ་གི་ད་ག་རེ་འདྲ་པོ་ཅིག་བསྟན་གི་ཡོད་རེད། རྒྱ་ནག་གི་ཁྲིམས་འོག་ལ་བོད་པའི་གི་འཐབ་རྩོད་བྱེད་ས་མེད་པ་འདྲ་པོ་ཅིག་མཚོན་གི་ཡོད་རེད་པས། འདི་ནི་སྟོན་གི་ཡོད་རེད་པས། དེ་ག་རེ་རེད། སྐར་མ་1་ནང་གསུང་རོགས་བྱེད། ད་རེད། ད་ཁྲིམས་བཤེར་ཡིན་ན་དང་ཁྲིམས་བཤེར་ཁོ་རང་གི་གོང་གཏུག་བྱས་ན་ཆོག་གི་རེད། འདི་ཁྲིམས་བཤེར་མཐའ་མ་མ་རེད། དང་ཁོ་རང་ལ་གོ་སྐབས་གཅིག་ཡོད་རེད། ཁོ་མཚོ་སྔོན་ཞིང་ཆེན་གི་མཐོ་རིམ་ཁྲིམས་ཁང་གི་ནང་སོང་ཁོ་ཁྲིམས་བཤེར་བྱས་ན་གོང་གཏུག་བྱས་ད་དང་ཡང་བསྐྱར་འདི་ཁྲིམས་བཤེར་བྱས་གི་ཁྲིམས་བཤེར་གཉིས་པ་གི་ནང་གི་བརྒྱུད་རིམ་གི་ནང་སོང་ན་འགྲིག་གི་ཡོད་རེད་ཟེར་གོ་ནོ། དེ་གཅིག་རེད། ད་གཅིག་གོང་ནས་སོང་བ་གི་དེ་བོད་རང་སྐྱོང་གི་ཅིག་མིང་དོན་མཚུངས་པའི་དེ་དང་ད་ལྟའི་བཀྲ་ཤིས་དབང་ཕྱུག་གི་བར་གི་གཉིས་ཀ་ཕལ་ཆེར་ལོགས་ཀ་ཡིན་གྱི་རེད་བསམ་གི་འདུག་དེ་ངའི་ལྟ་ཚུལ་དེ་འདྲ་ཙམ་ཟིག་རེད། ཐུགས་རྗེ་ཆེ། དེ་རིང་ང་ཚོས་བཀྲ་ཤིས་དབང་ཕྱུག་ལགས་ལ་ད་ལྟ་ཅིག་ལོ་5་ཡི་ཁྲིམས་ཐག་བཅད་པའི་གནད་དོན་དེ་དང་འབྲེལ་བའི་སྐོར་ལ་ད་ལྟ་ཅིག་ཁ་ལོ་ར་ཌོ་ནང་བཞུགས་པའི་སྐུ་ཞབས་སྒྲོལ་མ་ལྕགས་ལགས་ཨ་ནི་གླེང་མོལ་བྱས་པ་ཡིན། སྒྲོལ་མ་ལྕགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས། Radio Free Asia.